ཨོ་ལགས་སོ། ད་དེ་རིང་གི་དྲི་བ་དེ་ཡིན་ན། དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཤ་ད་དངོས་གནས་བཀག་ཡོད་རེད་པས་ཟེར་བ་ད་དེ་རེད་འདུག་ད་སྤྱིར་བཏང་གི་བརྗོད་གཞི་འདི་ཡིན་ན། ཕྱོགས་གཅིག་ནས་དེང་སང་གི་སྤྱི་ཚོགས་ཀྱི་ཐོག་ལ་ཧ་ཅང་དེ་ནི་ཤུགས་ཆེན་པོ་གི་ཐོག་ནས་ཚང་མས་གླེང་བསྡད་པ་ད་དེ་འདྲ་ཞིག་རེད་ལབ་ན་ཡང་ཆོག་གི་ཡོད་དུས། གཅིག་བྱས་ན་ཚང་མ་ལ་སོ་སོ་ལ་དེའི་ཐོག་ལ་ལྟ་ཚུལ་ཁ་གསལ་པོ་དེ་འདྲ་ཡོད་ཀྱི་རེད། ཡང་ཕྱོགས་གཞན་ཞིག་ནས་མི་མང་པོས་དོ་སྣང་བྱ་ཡུལ་ཞིག་དང་འདིའི་ཐོག་ལ་མི་མང་པོ་ཞིག་ལ་ཡང་ཅིག་བསམ་སྟངས་བཤད་སྟངས་མ་འདྲ་བ་ཡོད་པ་ཡིན་དུས། ཡང་འདིའི་ཐོག་ལ་ང་ཚོ་གི་ལན་ཞིག་ཕུལ་བ་ཡིན་ན་ཡང་ཁ་ཤས་ཅིག་ལ་ཡང་བསམ་བློ་གཏོང་ཡ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤ་ཟ་བ་དེ་བཀག་ཡོད་རེད་པས་ཟེར་བ་དེ་རེད། ད་དེ་བཀག་སོང་ན་ད་ག་འདྲ་གོ་དགོས་རེད་ཟེར་ན། ཤ་ཟ་བ་དེ་སྡིག་པ་ཅན་ཞིག་ཉེས་པ་ཅན་ཞིག་རེད་གསུངས་ནས། ད་ནང་པ་སངས་རྒྱས་པའི་རྗེས་འཇུག་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བརྩི་བཀུར་བྱེད་མཁན་དེ་ཚོ་ལ་ཟ་ན་ཡག་པོ་ཡོད་མ་རེད། དེ་ཉེས་པ་ཡོད་རེད། སྡིག་པ་ཡོད་རེད་གསུངས་ན་ད་དེ་བཀག་པ་ལ་བརྩི་དགོས་ཀྱི་ཡོད་རེད། ད་ཉེས་པ་ཡོད་པ་དང་སྡིག་པ་ཡོད་པར་ངོས་འཛིན་མ་གནང་ནས་ཟེར་ན་འདྲ། གཏན་ནས་བཀག་མེད་པ་ཡིན་ན། དེ་ནི་མ་བཀག་པར་བརྩི་དགོས་ཀྱི་ཡོད་རེད། བཀག་མ་བཀག་ཟེར་བ་དེ་གཙོ་བོ་དེ་ཤ་ཟ་བ་དེ་ཟེར། ད་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས་བདེན་པ་བཞི་ལས་བརྩམས་ནས་ཆོས་གསུངས་ཡོང་དུས་དགེ་བ་དང་མི་དགེ་བ་ཟེར་རྣམ་གཞག་གཉིས་ཡོད་རེད་བ། དེའི་ནང་ནས་གལ་ཏེ་མི་དགེ་བ་ཡིན་ན་དེ་ད་དེ་མི་དགེ་བ་ཡིན་དུས་སྤང་དགོས་ཀྱི་ཡོད་རེད། ཨ་ནི་དགེ་བ་ཡིན་ན་ལེན་དགོས་ཀྱི་ཡོད་དུས་ད་ཤ་ཟ་བ་དེ་མི་དགེ་བ་རེད་དམ་མ་རེད་ཟེར་ན། ད་ཡང་དེ་ལ་ཞིབ་ཆ་ཅིག་ཡོད་རེད། མི་དགེ་བ་དང་སྡིག་པ་དང་ལྟུང་བ་དང་ད་འདི་ཚོའི་རིགས་དེ་ཡང་དཔེ་ཆ་གི་ནང་ན་རྦད་དེ་ཁོ་རང་ཡིན་ཁྱབ་མཉམ་དེ་འདྲ་ཡང་མ་རེད། ཡིན་ན་ཡང་ད་གང་ལྟར་ཡང་ཤ་ཟེར་བ་དེ་འགྲོ་བ་མིའི་རིགས་ཀྱི་སྤྱིར་བཏང་གི་ནམ་རྒྱུན་ཟ་གི་ཡོད་པའི་ཁོ་རང་གི་བཟའ་བཏུང་ཟ་བ་གི་ཟ་ཡག་གི་བྱེ་བྲག་ཅིག་རེད། དེ་ཟ་ན་དེ་ནི་ད་དེ་ནི་ལུས་ལ་ཕན་གི་ཡོད་རེད་ད་གནོད་གི་ཡོད་རེད། དེ་བརྒྱུད་ནས་སེམས་ཅན་གཞན་ལ་ཕན་གི་ཡོད་རེད་དང་གནོད་གི་ཡོད་རེད་ལ་སོགས་པ་ད་དེ་སྐད་ཆ་ཁ་ཁ་ཞིག་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོ་གི་སྐབས་འདིའི་ད་དེ་གི་ལན་དེ་ག་འདྲ་རེད་ཟེར་ན། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤ་ཟ་བ་དེ་བཀག་ཡོད་རེད་དམ་མ་རེད་ཟེར་བ་དེ་རེད། ད་འདིའི་ཐད་ལ་ངས་བསམ་བློ་བཏང་ན། དེ་ཅུང་ཟད་ཅིག་དབྱེ་བ་ཕྱེ་ནས་ལན་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དཔེ་ཆ་བཞག་པ་ཡིན་ན་ཟེར་བ། མགོན་པོ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ན་ཡང་དྲི་བ་ལ་ལན་བཏབ་པའི་སྐབས་སུ་འགོག་གཅིག་པ་དང་རྣམ་དཔྱད་དང་དྲི་དང་གཞག་པར་ལུང་བསྟན་པ་ཟེར་ཏེ། ཕར་མི་གཞན་པ་ལ་ར་སྤྲོད་བྱེད་སྟངས་ལ་དེ་འདྲའི་གི་དམིགས་བསལ་གྱི་འགྲོ་སྟངས་བཞི་གསུངས་པ་དེ་འདྲ་ཡོད་རེད། ད་དེ་ཚང་མས་མཁྱེན་གྱི་ཡོད་རེད། དཔེ་ཆ་བ་ཡིན་ན་ཤེས་ཀྱི་རེད། དེ་འདྲ་ཡིན་དུས་མཐའ་གཅིག་ཏུ་རེད་བ། དོན་དག་ག་འདྲ་ཞིག་ལ་ལན་རྒྱབ་དགོས་ཡོད་ན་ཆོག་གི་རེད་དམ་མ་རེད་ཟེར་དུས་100%་དེ་སྐད་ཆ་དེ་ལ་རེད་དང་མ་རེད་གཅིག་པུ་གི་ཡང་ཚང་མ་ལ་དེ་ནས་སྙོབ་ཐུབ་ཀྱི་མེད་པ་ཡིན་དུས་ད་དེ་ལ་ཞིབ་ཆ་ཅིག་ཡོད་རེད་ཟེར་དེ་ཞུ་ཡ་རེད། ད་དེ་ཞིབ་ཆ་ག་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་གསུང་སྟངས་མ་འདྲ་བ་ཡོད་རེད། སྤྱིར་བཏང་གི་མདོ་དང་སྔགས་ལ་སོགས་པའི་གཞུང་ལུགས་ཀྱི་ནང་ན་གསུང་སྟངས་མ་འདྲ་བ་མང་པོ་ཡོད་དུས་ཤའི་གནང་བཀག་གི་སྐོར་ལ་ཡང་དེ་དང་གཅིག་པ་གཅིག་མཚུངས་ཀྱི་གསུང་སྟངས་ཅིག་ཡོད་རེད། དེ་ཡོད་དུས་ད་ང་ཚོ་གི་ག་འདྲ་ཞིག་གོ་བ་ལེན་དགོས་རེད་ཟེར་ན་རེད་བ། དེ་འདྲ་ཡིན་དུས་ད་ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ། འོ་ད་རྣམ་པ་གཉིས་ཀྱི་དབང་དུ་བྱས་ནས་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཏེ་ཅི་རིགས་ནས་ཐེག་པ་ཆེ་ཆུང་གཉིས་སུ་འདུ་གི་ཡོད་རེད། ཐེག་ཆེན་ལ་མདོ་དང་སྔགས་གཉིས་སུ་ཡོད་རེད། ད་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་གི་སྤྱིར་བཏང་གི་ལན་དུ་བཏབ་ས་དེ་ནམ་རྒྱུན་སྤྱིར་བཏང་གི་ད་ཅིག་ནང་པ་སངས་རྒྱས་པ་ཡིན་པ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་དེ་གི་འདི་འདྲའི་གི་བརྗོད་གཞི་དེ་ཚོ་ལ་དོ་སྣང་ཡོད་མཁན་གི་མི་དཀྱུས་མ་དེ་ཚོ་གི་གོ་བདེ་བ་གི་ཆེད་དུ་ངས་ལན་རྒྱབ་གི་ཡོད་དུས་ཡང་ཧ་ཅང་མགོ་རྙོག་ཚ་པོའི་སྒོ་ནས་ང་ཚོས་ལན་དེ་ཞུ་དགོས་མ་ཞུས་ན་འགྲིག་གི་རེད་ཟེར་དེ་ཡིན། ད་ཡིན་ན་ཡང་འདི་ལ་དང་པོ་བཤད་འོང་དུས་བཅོམ་ལྡན་འདས་ཀྱིས་དཔེར་ན་ད་དེ་ཤ་ བཀག་ཡོད་རེད་མ་རེད། གནང་ཡོད་མ་རེད་ཟེར་འོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཉན་ཐོས་རྣམས་ལ་ཨ་ནི་ཤ་ཟ་ན་འགྲིག་གི་རེད་གནང་ཡོད་རེད། ཡིན་ན་ཡང་ཆ་རྐྱེན་མེད་པའི་ཐོག་ནས་ཤ་ག་རེ་ཡིན་ན་ཟ་ཆོག་གི་རེད་གསུངས་ནས་གསུངས་ཡོད་མ་རེད་ལ། ཡང་དེ་ལ་དམིགས་བསལ་གྱི་ཆ་རྐྱེན་ཅིག་བཏོན་ནས་རེད་བ། རྣམ་གསུམ་དག་པའི་ཤ་དེ་ཟ་ཆོག་གཞན་པ་དེ་ཟ་མི་ཆོག་གསུངས། ད་དེ་འདྲ་གསུངས་ཡོད་རེད། ད་དེ་དཔེ་མི་སྲིད་པའི་ཁ་གསལ་པོ་རེད། རྣམ་གསུམ་དག་པའི་ཤ་ཟ་ཆོག་རྣམ་གསུམ་མ་དག་པའི་ཤ་ཟ་མི་ཆོག་ཟེར་བ་དེའི་རྒྱུ་མཚན། སྤྱིར་བཏང་གི་ཤ་དེ་ག་རང་གི་ཤ་དང་། དེ་ནས་ནམ་རྒྱུན་གྱི་ང་ཚོ་གི་ད་ཟ་མ་ཅིག་ཚོད་མ་ལ་སོགས་པ་ཟ་མ་གཞན་དག་དང་མི་འདྲ་བར། དེ་ནི་ད་ཚོད་མ་ལ་རྣམ་གསུམ་དག་པའི་ཚོད་མ་གསུང་གི་མི་འདུག་བ། འོ་ན་འབྲས་དང་ད་ནས་ལ་སོགས་པ་རྩམ་པ་ལ་སོགས་པ་ལ་རྣམ་གསུམ་དག་པའི་རྩམ་པ་གསུང་གི་ཡོད་མ་རེད། ཤ་ལ་དམིགས་བསལ་གྱི་གཟབ་གཟབ་དགོས་པའི་ཆེད་དུ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་རྣམས་ལ་དེ་ནི་རྣམ་གསུམ་དག་པའི་ཤ་ཟེར་བ་ཞིག་གནང་བཞག་པ་རེད། ད་ལྟའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤ་གནང་བ་རེད་ཟེར་བ་དེ་དོན་དག་དེ་རེད། དེ་ཐེག་དམན་ཟེར་ན་འདྲ། དེང་སང་ཡིན་ན་ལྷོ་རྒྱུད་ནང་པ་རྣམས་ཀྱིས་དེ་གཞིར་བཟུང་བྱས་ནས་ད་ལྟའི་བར་དུ་ཡང་རྩ་བའི་ཆ་ནས་རབ་ཏུ་བྱུང་བ་ཡིན་ན་ཡང་ཤ་དེ་ཟ་གི་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་དཔེར་ན་ཤི་རི་ལང་ཀ་དང་ཐའི་ལེན་ལ་སོགས་པ་རྣམ་པ་ཚང་མས་མཁྱེན་གྱི་རེད། ཁོང་རྣམ་པས་ཡང་རྩ་བའི་ཆ་ནས་རབ་ཏུ་བྱུང་བ་ཡིན་ན་ཡང་ཤ་ཟ་གི་ཡོད་རེད། ཤ་ཟ་དུས་ད་དེ་ག་རེ་རེད་ཟེར་དུས། ཁོང་ཚོ་གི་རྣམ་གསུམ་དག་པའི་ཤ་ཡིན་གསུང་གི་ཡོད་རེད། ཡིན་སྟངས་དེ་ཡང་ག་འདྲ་རེད་ཟེར་ན། ཁོང་ཚོ་ཉི་མ་རྟག་པར་ད་ལྟ་ཡང་བསོད་སྙོམས་ལ་ཕེབས་པའི་སྐབས་སུ་སུ་ཚང་གི་སྒོ་ལ་སླེབས་སོང་ན། དེ་ལ་སློང་མོ་བརྒྱབ་ནས་ཁ་ཐུག་དེ་ག་རང་ལ་གང་སྤྲད་ན། ད་དེ་ཟ་བ་དེ་དེ་རྣམ་གསུམ་དག་པའི་ཤ་ཡིན། དང་པོ་ནས་དུས་བཀག་འདྲ་བོ་བཟོ། དུས་ཆད་འདྲ་བོ་ཅིག་བཟོ་གི་མེད་དུས། ད་དེ་འདྲ་ཡིན་དུས་རྣམ་གསུམ་དག་པའི་ཤ་ལ་ཁོང་རྣམ་པས་བརྩི་གི་ཡོད་རེད། ང་ཚོ་ངོ་ཤེས་པ་ཡང་ཡོད་རེད། ཁོང་རྣམ་པའི་ཡང་གསུང་སྟངས་དེ་ག་རང་རེད། ད་བོད་ཀྱི་ད་གི་འདུལ་བ་ལུང་སྡེ་བཞི་ལ་སོགས་པ་སྤྱིར་བཏང་གི་ད་སོ་སོར་ཐར་པའི་སྐབས་སུ་ད་དེ་དང་འགྲོ་སྟངས་གཅིག་པ་ཡིན་དགོས་ཀྱི་ཡོད་རེད། ད་དེ་རེད། དེ་ཡིན་དུས་གི་ཉན་ཐོས་རྣམ་གསུམ་དག་པའི་ཤ་གསུངས་ནས། དེ་ནི་ས་སྐྱ་པཎ་ཆེན་གྱི་སྡོམ་གསུམ་རབ་དབྱེ་གི་ནང་ན་ཡང་ཉན་ཐོས་པ་རྣམས་ཀྱིས་རྣམ་གསུམ་དག་པའི་ཤ་གནང་ཡོད་རེད་གསུངས་པ་དེ་དེ་རེད། ད་ཡིན་ན་ཡང་ཁ་ཤས་ཀྱིས་འོ་ད་ཉན་ཐོས་རྣམ་གསུམ་དག་པའི་ཤ་གསུངས་འདུག་བ། དེ་ཉན་ཐོས་ཟེར་འོང་དུས་གྲྭ་པ་ཚང་མ་ལ་གོ་ནས། གྲྭ་པ་ཚང་མ་དེ་མ་རེད། ཉན་ཐོས་ཟེར་བ་སྐབས་དེ་གྲྭ་པ་དང་མི་སྐྱ་གི་དོན་དག་མ་རེད། ཐེག་ཆེན་དང་ཐེག་དམན་གྱི་ལྟ་གྲུབ་དང་འབྲེལ་བའི་གྲུབ་མཐའི་རྣམ་གཞག་ཅིག་ལ་ཉན་ཐོས་གསུང་གི་ཡོད་རེད་མ་གཏོགས། གཅིག་གྲྭ་ཆས་གོན་པ་གི་རྒྱུ་མཚན་གྱིས་ཉན་ཐོས་ཟེར་བ་དེ་སྐད་ཆ་མ་རེད། འདི་སྐབས་སུ་ཉན་ཐོས་དེ་མིན་པའི་རྒྱུ་མཚན་ག་ནས་ཤེས་ཀྱི་རེད་ཟེར་ན། ས་སྐྱ་པཎ་ཆེན་གྱི་དེ་གི་སྡོམ་གསུམ་རབ་དབྱེ་གི་ཚིག་དེ་ག་རང་གི་མཇུག་ཏུ། དེ་ནས་ཐེག་པ་ཆེ་ལས་ཤ་རྣམས་བཀག་གསུངས་ནས། དེ་ནས་ཉན་ཐོས་དང་ཐེག་ཆེན་གཉིས་ཀ་བསྡུར་ནས་མར་གསུངས་ཡོད་པ་ད་དེ་དཔེ་གསལ་པོ་རེད། རྩ་འགྲེལ་དང་བཅས་པའི་ནང་ན་དེ་འདྲ་ཡོད་དུས། ཐེག་པ་ཆེན་པོ་པ་རྣམས་ཀྱིས་ཤ་དེ་བཀག་ཡོད་རེད་ཟེར་དེ་འདྲ་རེད་ད། ད་དེ་བཀག་དགོས་པའི་རྒྱུ་མཚན་དང་རྒྱབ་ལྗོངས་དང་དེ་འདྲའི་མང་པོ་ཞེ་པོ་ཞིག་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་འདི་ལ་བཀག་བཞག་ཡོད་རེད་ཟེར་དུས། ད་དེ་ཟ་བཞག་པ་ཡིན་ན་དཔེ་མི་སྲིད་པའི་ད་ཅིག་མཚམས་མེད་པའི་ལས་ལྟ་བུ་ཞིག་དང་། ནང་པ་གི་གྲལ་ནས་ཕུད་འགྲོ་གི་ཡོད་པ་དང་། དེ་འདྲའི་ཅིག་གི་གོ་དོན་རེད་པས་ཟེར་ན། དེ་ཁྱོན་ནས་མ་རེད། ཐ་ན་ཁྱོད་རང་གི་སྲོག་བཅད་བཞག་པ་ཡིན་ན་ཡང་ནང་པ་མ་ཡིན་པ་རང་ད་ཕལ་ཆེར་ཆགས་ཀྱི་ཡོད་ས་མ་རེད། ད་དཀོན་མཆོག་གསུམ་བློས་མ་བཏང་བའི་སྡིག་པ་བྱེད་མཁན་ག་འདྲ་ཡིན་ན་ཡང་། དེ་ཁོ་རང་གི་དེ་རྩ་བའི་ཆ་ནས་མདོར་ན་ནང་པ་དེ་ཡིན་གྱི་ཡོད་རེད། དཔེར་ན་ཆང་འཐུང་མཁན། ཐ་མག་འཐེན་མཁན། མ་རབས་བྱེད་མཁན་དེ་འདྲ་ཡིན་ན་ཡང་། ད་ཁོ་རང་རང་ཉིད་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་ཡིན་བསམ་དུས། ཚད་གཞི་མཐོ་དམན་ལ་མ་ལྟོས་པར་ནང་པ་ཅིག་རེད། དཔེར་ན་རྒྱལ་ཁབ་ཅིག་གི་སྤྱི་འབངས་དེ་ཁོ་རང་ག་རེ་ཡིན་ན་ཡང་མི་བསད་འདྲ་བོ་དང་། ད་དེ་གི་རྟ་བརྐུས་ནི་འདྲ་བོ་དང་། ད་རྐུ་བརྒྱབ་ནི་འདྲ་བོ་ག་རེ་བྱས་པ་ཡིན། ཁོ་བཙོན་ཁང་ནང་ན་ཡོད་ན་ཡང་ཁོ་བསད་མ་བཏང་གི་བར་དུ་རྒྱལ་ཁབ་དེའི་འབངས་མི་ཞིག་ཆགས་ཡོད་རེད་བ། དེ་འདྲ་བོ་ཡིན་དུས་གཞི་རྩའི་གི་ནང་པ་ཟེར་བ་དེ་ལ་ལྷ་དཀོན་མཆོག་གསུམ་ལ་ད་སྐྱབས་གནས་སུ་ཁས་ལེན་མཁན། རང་ཉིད་ནང་པ་རྗེས་འགྲོ་ཡིན་པར་ཁས་ལེན་མཁན་ཅིག་ཡིན་དུས། དེའི་ཆ་ནས་ནང་པ་ཆགས་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་དུས་གི་དཔེར་ན། ད་ཁྱོད་རང་གི་ཤ་ཟ་ན་ནང་པ་མ་ཡིན་པའི་ཆགས་འགྲོ་གི་རེད་པས་ཟེར་ན། དེ་མ་རེད། ཤ་ཟ་ན་གྲྭ་པ་ཞིག་ཡིན་ནའང་གྲྭ་པ་མ་ཡིན་པ་ཆགས་འགྲོ་གི་ཟེར་ན། དེ་ཡང་མ་རེད། འདི་ཚོ་དཔེ་གནད་འགག་ཆེན་པོ་རེད། དེ་འདྲ་ཡིན་དུས་ཁོ་རང་གི་སྡིག་པ་དང་ལྟུང་བ་དང་ཉེས་པ་ཟེར་བ་དེའང་མཛུབ་མོ་ལྔ་གི་གྲངས་ཀ་ཡོད་རེད། དེ་འདྲ་ཡོད་དུས་གི་དེ་ང་ཚོ་གི་ཧ་གོ་དགོས་གི་འདུག་དེ་ཡིན་པ་ཡིན་ན་གཅིག་གི་ཤ་ཟ་བཞག་པ་ཡིན་ནའང་ སྤྱིར་བཏང་གི་ཡག་པོ་ཡོད་མ་རེད། ཉེས་པ་ཡོད་རེད། སྡིག་པ་ཡོད་རེད། སངས་རྒྱས་ཀྱིས་ཡང་ཤ་མ་ཟ་ན་ཡག་པོ་རེད་གསུངས་ཡོད་རེད། ཤ་མ་ཟ་གསུངས་ཡོད་རེད། དེ་ད་ག་རང་རེད། དཔེར་ན་ཡང་སངས་རྒྱས་ཀྱིས་དཔེར་ན། ད་ང་ཚོ་ལ་རྫུན་མ་བཤད་གསུངས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད་བ། ཡིན་ནའང་ང་ཚོ་རང་བཞིན་ཚང་མ་གི་མཚམས་མཚམས་རྫུན་བཤད་ཀྱི་ཡོད་རེད། ད་ཆེ་ཆུང་ལ་མ་ལྟོས་པར་རྫུན་མི་བཤད་མཁན་དཔེ་ཉུང་ཉུང་རེད། དཔེར་ན་སོ་སོ་ལ་སྐྱོན་ཅིག་ཡོད་ན་ནོར་འཁྲུལ་ཅིག་ཤོར་ཡོད་ན་མི་གཞན་ལ་མ་བཤད་ན་མིན་མདོག་མདོག་མ་ཤེས་མདོག་མདོག་མེད་མདོག་མདོག་བྱས་བཞག་པ་དེ་འདྲའི་མང་པོ་ཡོད་རེད་བ། ད་ཆེན་པོ་ཞེ་པོ་ཅིག་གཞན་མགོ་སྐོར་མ་བཏང་ཡག་ཆེད་དུ་རང་མ་བྱས་ན་ཡང་ནི་ད་དེ་གི་ཅིག་ང་ཚོ་སོ་སོ་སྒེར་གྱི་ངོས་ནས་ད་ཅིག་སྐད་ཆ་ཚང་མ་100%་བདེན་པ་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད། མེད་ན་ཡང་དེ་རྫུན་བཤད་ན་སྡིག་པ་ཡོད་རེད་ཟེར་ན་ཡོད་ལུགས་ཡོད་ཡོད་རེད། ཡོད་རེད་དེ། ཚིག་རྩུབ་ཡང་དེ་ནང་བཞིན་རེད། མི་གཞན་ལ་ཚིག་རྩུབ་ན་ན་འདྲ། ཕྲག་དོག་བྱས་ན་འདྲ། ད་ང་རྒྱལ་འོ་ད་ཚང་མ་ལ་ཉེས་པ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བཅས་ལས་ནི་མི་དགེ་བའོ་གསུངས་རེད། ཡིན་ན་ཡང་དེ་ཁོ་ན་རྒྱུ་མཚན་དུ་བྱས་ནས་རེད་བ། ད་དངོས་གནས་ཀྱི་ཁྱོད་རང་དེ་སུ་རྦད་དེ་ཁོ་རང་དེ་ནི་ཁྱོད་རང་དམིགས་བསལ་གྱི་ཅིག་ཧ་ཅང་གི་ཚབས་ཆེན་འདྲ་བོ་ཅིག་བྱས་ནས་ད་མཐོང་ཆུང་བྱེད་དགོས་རེད་པས་ཟེར་ན་ད་དེ་བྱེད་ཡ་དེ་ཁག་པོ་རེད། རང་བཞིན་ཚང་མ་ལ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཀྱི་གང་ལྟར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤ་དེ་སྤྱིར་བཏང་གི་བཀག་ཡོད་རེད་པས་ཟེར་ན་ཡོད་རེད། བཀག་ཟེར་བ་དེ་རྒྱུ་མཚན་གང་རེད་ཟེར་དང་ད་ངའི་རྗེས་འཇུག་དེ་ནས་རབ་ཏུ་བྱུང་བ། ཁྱད་པར་དུ་ཐེག་པ་ཆེན་པོ་པ་ཅིག་ཡིན་ན་ཤ་ཟ་ན་ཡག་པོ་ཡོད་མ་རེད། ཤ་ཟ་ན་ཉེས་པ་ཡོད་རེད། ཨ་ནི་དེ་གསུངས་ཡོད་རེད། ཐ་ན་ཤ་མ་ཟད་ཤ་ཟ་ན་དམྱལ་བར་འགྲོ་གི་རེད་ཡང་གསུངས་ཡོད་རེད་པ། ད་དེ་གསུངས། ཡིན་ན་ཡང་དམྱལ་བར་འགྲོ་རེད་ཟེར་ན་ཤ་ཁ་ལ་རག་ཆེན་པོ་དམྱལ་བར་ལྷུང་འགྲོ་གི་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད། གང་ཟེར་ན་གང་ཟག་དེའི་རྒྱུད་ན་དམྱལ་བར་འགྲོ་བྱེད་ཀྱི་རྒྱུ་ཡོད་རེད་ལ། ཐར་པ་ཐོབ་བྱེད་ཀྱི་རྒྱུ་ཡང་མཐོ་རིས་ཐོབ་བྱེད་ཀྱི་རྒྱུ་ཡང་ཡོད་རེད། རེད་བ། ད་དེ་རེད། འོ་དེ་འདྲ་ཡིན་དུས་ཀྱི་རྩྭ་ཆེ་གངས་ཆེ་ཟེར་བ་ཅིག་ཡོད་རེད་བ། ང་ཚོ་འབྲོག་པ་གཏམ་དཔེ་ཡིན་དེ་འདྲ་བ་རེད། རྩྭ་ཡང་ཆེན་པོ་ཡོད་རེད། གངས་ཡང་ཆེན་པོ་བབས་ཡོད་ན་ཨ་ནི་རྩྭ་དང་གངས་གཉིས་ཀ་ཡོད་དུས་ད་དེའི་ནང་ནས་སེམས་ཅན་འདི་ཚོ་ཡིན་མཐའ་གཅིག་ཏུ་མུ་གེས་ཤི་གི་མ་རེད་ཟེར་བ་ཅིག་ཡོད་རེད། དེ་འདྲ་བོ་ཡིན་དུས་ང་ཚོའི་རྒྱུད་ན་མི་དགེ་བ་ཡང་དཔེ་མང་པོ་ཡོད་རེད། ཤ་ཟ་ནས་དམྱལ་བར་འགྲོ་གི་རེད། དེ་ཁས་བླངས་ན་འགྲིག་གི་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་འདམ་མའི་ཉམ་ཐག་ནི། བདེར་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར་བ་དང་། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཟེར། དགེ་བའི་ཕན་ཡོན་ཡང་དེ་འདྲ་ཡོད་དུས་དེ་གཉིས་ཀ་ཕར་བསྡུར་ཡོང་དུས་བར་དོ་རིན་ཆེན་གྲུབ་ཀྱི་གསུང་ཐོར་བུ་གི་ནང་ན་དེའི་སྐོར་ལ་དམིགས་བསལ་གྱི་དྲིས་ལན་ཡོད་རེད། ད་སྡིག་པ་དེ་ཚོ་ལ་དཔེ་དེ་འདྲའི་སྡིག་པ་ཆེན་པོ་ཡོད། ད་ག་རེ་བྱེད་དགོས་རེད། དེ་ནི་ང་ཚོ་གི་རྩ་བ་ཉིད་ནས་དང་པོ་ནས་ནང་པ་མ་བྱས་ནས་ཉམས་ལེན་མ་བྱས་ནས་ཆོས་མ་ཞུས་ནས་ཅིག་དེ་འདྲའི་གི་སོར་སྡོམ་དང་བཤགས་སྡོམ་དང་སྔགས་སྡོམ་ལ་སོགས་པ་མ་ཞུས་ན་ཡག་ས་རེད་ལབ་དུས་དེ་མ་རེད། ཁོ་ཆོས་ཉིད་ཀྱི་བདེན་པ་དང་ཆོས་ཀྱི་བྱིན་རླབས་དང་དེའི་ནུས་པ་གི་བསྡུར་ཡོང་བ་ཡིན་ན་སྡིག་པ་ག་ཚད་ཅིག་ཆེ་ན་ཡང་དེ་དང་བསྡུར་ཡོང་བ་ཡིན་ན་དེ་དགེ་བ་གི་སྟོབས་ཤུགས་དེ་གི་སྡིག་པ་དེ་ཟིལ་གྱིས་གནོན་གྱི་རེད་གསུངས་ནས་རྒྱུ་མཚན་མང་པོ་ཞིག་གི་ཐོག་ནས། དེ་ལ་ད་ལྟ་བུ་སྟོན་རིན་ཆེན་གྲུབ་ད་བོད་གངས་རིའི་ལྗོངས་མཁས་པ་ཆེན་པོ་ཁོང་གིས་འགྲེལ་བཤད་བརྒྱབ་ཡོད་རེད། དེ་དེ་མགོ་ཚོས་དགོས་འདུག་མ་གཏོགས་ཁ་ཤས་ཤིག་གིས་དེང་སང་དེ་འདུག་བ། ཤ་ཟ་ན་དམྱལ་བར་འགྲོ་གི་རེད། སྲོག་བཅད་ན་དམྱལ་བར་འགྲོ་གི་རེད་ལབ་ན་ག་རེ་རེད། དངོས་གནས་ཁ་ཐུག་གི་དམྱལ་བར་འགྲོ་གི་རེད་ཟེར་ཕལ་ཆེར་དེ་འདྲའི་ཞེད་སྣང་ཚ་བོ་འདྲ་བོ་ཁ་ཤས་ཞེ་ཐག་ཆོད། དངོས་གནས་ད་དམྱལ་བར་འགྲོ་ཚར་སོང་། ཁ་ཤས་ནི་ད་དེ་དཔེ་མི་སྲིད་པ་ཅིག་ཕལ་ཆེར་ཚང་མ་དམྱལ་བར་འགྲོ་སྲིད་གི་མ་རེད། ད་དེ་ཅིག་ལོག་སྐད་ཆ་དེ་ཕྱིན་ཅི་ལོག་རེད་བསམ་མཁན་དེ་འདྲ་ཡང་ཡོད། དེ་མ་རེད། ཁོ་དམྱལ་བར་འགྲོ་གི་རེད་ཟེར་བ་དེ་ད་ཅིག་དཔེར་ན་སྲོག་གཅིག་བཅད་ན་ཡང་སྲོག་ལན་500། དམྱལ་བ་བསྡུས་འཇོམས་དང་དེ་འདྲའི་གི་ལ་སོགས་པ་སྐྱེ་གི་རེད་གསུང་བ་དེ་ཁོ་རང་མདོ་རྒྱུད་དམ་ཆོས་ཚང་མའི་ནང་ན་ཁ་གཅིག་གྲགས་ནས་གསུངས་ཡོད་རེད། ཡིན་ན་དེ་སྐྱེ་གི་རེད་དེ། དེ་དང་མཉམ་དུ་ཨ་ནི་དགེ་བ་སྣ་གཅིག་བྱས་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ལན་གཅིག་བརྗོད་པའི་ཕན་ཡོན་ཡང་ག་འདྲ་ཡོད་པ་དེ་ཚོ་ད་མདོ་རྒྱུད་དམ་ཆོས་ནང་ན་གསུངས་ཡོད་དུས། དེ་གཉིས་ཀ་ཕར་གཅིག་མཉམ་དུ་གཉིས་ཀ་གཅིག་གིས་གཅིག་ལ་ཕར་ཁ་གསབ་བྱས་ནས་ནི་དེ་གི་དེ་དེ་འདྲའི་སྙོམས་སྒྲིག་བྱས་ནས་དེ་གི་ལྟ་དགོས་ཀྱི་ཡོད་རེད་མ་གཏོགས། ཡང་ཆག་གཅིག་རྐྱང་པ་ལྟ་བཞག་པ་ཡིན་ན་དེ་འགྲིག་གི་མ་རེད། ད་དགེ་བ་ཡང་དེ་ནང་བཞིན་རེད། ཨོ་ད་དགེ་བ་མ་ཎི་པདྨེ་བཏོན་ན་ཕན་ཡོན་དཔེ་ཆེན་པོ་རེད། ད་ག་རང་འགྲིག་ས་རེད། ད་སྡིག་པ་བྱས་ན་སྐྱོན་ཡོད་ས་མ་རེད་བསམ་ནས་ཡང་སྡིག་པ་ལ་ཡང་ཅིག་བསམ་བློ་གང་མ་བཏང་བ་ཡིན་ན་ཡང་དེ་ཡང་དཀའ་ངལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་འདི་སྐད་ཆ་འདི་དེ་ཙམ་མང་སོང་སྟེ། ང་ཚོ་གི་ཡང་འདི་སྐབས་སུ་ཤ་ཟ་ན་བཀག་ཡོད་རེད་ཟེར་འོང་དུས་ཡང་དེང་སང་དེ་འདྲའི་བསམ་མཁན་མང་པོ་ཡོད་རེད་བ། ཨོ་ད་དེ་གི་ཅིག་ཕལ་ཆེར་ཡང་ཤ་གི་སྐོར་བཤད་གི་འདུག་ཟེར་ཨ་འདྲ་བོ་དེ་ལ་ཅིག་གནོན་ཤུགས་འདྲ་བོ་ཅིག་སླེབས་གི་ཡོད་རེད། དེ་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་བཏང་གི་ཤ་དེ་གནང་ཡོད་རེད་པས། བཀག་ཡོད་རེད་པས་ཟེར་ན་བཀག་ཡོད་རེད་ཟེར་ན་འདྲ་རེད། ད་བཀག་མཐའ་གཅིག་ཏུ་བཀག་ཡོད་རེད་པས་ཟེར་ན་དེ་ངས་ད་ལྟ་ཞུས་པ་ལྟར་ཉན་ཐོས། དེ་དཔེར་ན་རྩམ་པ་ཟ་ཆོག་གི་རེད་པས་ཟེར་ན་རྩམ་པ་ཟ་ཆོག་གི་རེད་ཟེར་ཆོག་གི་རེད། མཐའ་གཅིག་ཏུ་རྩམ་པ་ཡིན་ན་ཟ་ཆོག་གི་རེད་པས་ཟེར་ན་ད་དེ་ངེས་པ་ཡོད་མ་རེད། རྩམ་པ་དེ་རུལ་དུ་ཡོད་ན་ཟ་ཆོག་གི་མ་རེད་ཟེར། རྩམ་མེད་ན་དུག་རྫས་བཞག་ན་ཟ་ཆོག་གི་མ་རེད་བ། ཡང་མཚམས་མཚམས་མ་ནད་དེ་འདྲ་རྦད་དེ་ཁོ་རང་རྩམ་པ་གི་གནོད་ཡག་གི་ནད་ད་ཉུང་ཉུང་རེད་མ་གཏོགས། གལ་ཏེ་ཡོད་པའི་དབང་དུ་བཏང་ན་ དེ་འདྲའི་སྐབས་སུ་ཟ་རྒྱུ་ཡོད་ཀྱི་མ་རེད་བ། དེ་འདྲའི་ཡིན་དུས་ཀྱི་ཁོ་རང་བྱ་བ་ག་འདྲ་ཞིག་ལ་དབྱེ་ཞིབ་བྱས་པ་ཡིན་ན་ཡང་སྤྱིར་བཏང་བ་ལ་མིག་གིས་ཟེར་གཏམ་ཆོས་ཀུན་ལ་རབ་ཏུ་གཅེས་ཟེར་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་དངོས་གནས་ཡིན་དུས་ཀྱི་ད་དེ་ནང་བཞིན་ཅིག་འགྲོ་དགོས་ཡོད་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་ཙང་འདི་སྐབས་སུ་ད་རེད་ཤ་བཀག་ཡོད་རེད་པས་ཟེར་ན། ད་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་བཀག་ཡོད་རེད། མཐའ་གཅིག་ཏུ་བཀག་ཡོད་རེད་པས་ཟེར་ན་ཉན་ཐོས་རྣམས་ལ་བཀག་ཡོད་མ་རེད། ཉན་ཐོས་རྣམས་ལ་མ་བཀག་རྒྱུ་དེ་མཐའ་གཅིག་ཏུ་མ་བཀག་པ་རེད་ཟེར་ན་ཡང་དེ་ཡང་མ་རེད། རྣམ་གསུམ་དག་པའི་ཤ་དེ་མ་བཀག་རེད་མ་གཏོགས་དེ་ལས་གཞན་པ་བཀག་ཡོད་རེད་ཟེར་ད་དེ་འདྲ་བཤད་ཡ་འདུག་བ། ད་དེ་ཡང་དཔེ་ཆ་བཞག་པ་ཡིན་ན་སྔ་ཕྱི་དེ་གི་ད་རྒྱ་གར་གི་སྐད་ཆ་མི་ཤེས་རེད་བ། བོད་ལ་ཡིན་ན་ལོ་རྒྱུས་ཀྱི་སྟེང་ལ་འདི་ད་ས་སྐྱའི་དཔལ་ས་སྐྱའི་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་དང་ད་ལྟ་ང་ཚོ་རི་བོ་དགེ་ལུགས་པའི་ད་འཇམ་མགོན་རྒྱལ་བ་ཙོང་ཁ་པའི་སྲས་ཀྱི་ཐུ་བོ་མཁས་གྲུབ་དགེ་ལེགས་དཔལ་བཟང་གཉིས་ཀ་དེ་དམར་ཟས་ཀྱི་སྐོར་ལ་དེ་གི་གླེང་སློང་གནང་མཁན་ཡང་ཅིག་སྔ་ཤོས་ཀྱི་གྲས་ཤིག་བོད་ཀྱི་བླ་མ་གི་ནང་ནས་ཕལ་ཆེར་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཁོང་གིས་ག་རེ་གསུངས་སྐོར་ཟེར་ན་ངོར་ཆེན་རྡོ་རྗེ་འཆང་དེ་མཐའ་གཅིག་ཏུ་ཉན་ཐོས་རྣམས་ལ་ཤ་གནང་ཡོད་པ་དེ་ཡང་དྲང་དོན་རེད། མཐའ་མ་དེ་ལ་གནང་ཡོད་མ་རེད་གསུངས་ཡོད་རེད་ད། དེར་ཉན་ཐོས་རྣམས་ལ་གནང་ཡོད་མ་རེད། དེ་རྒྱུ་མཚན་གང་རེད་ཟེར་ན་འདུལ་བ་གི་ནང་ན་བཅས་པའི་རྗེས་སུ་བཀག་པའི་སྒྲུབ་པའི་རྗེས་སུ་བཀག་པ་ཟེར་བ་ཞིག་དང་པོ་གཅིག་མར་གནང་བ་ད་སྒྲུབ་པ་མ་རེད། ད་གནང་བ་ཡང་ཡོད་རེད། ད་དེ་གནང་བཀག་སྒྲུབ་གསུམ་ཡོད་རེད་བ། གནང་བའི་རྗེས་སུ་བཀག་པ་ཡོད་རེད། དང་པོ་གནང་བཞག་ན་མཐའ་མ་དེ་ལ་ཡང་རྒྱུ་མཚན་ངེས་ཅན་གཅིག་གི་ད་དེ་མཚམས་འཇོག་བྱས་ནས་དེང་སང་བཤད་སྟངས་ན་བཀག་བཞག་པ་དེ་འདྲ་ཡོད་རེད། ཤ་དེ་དེ་འདྲ་རེད་གསུངས། ད་དེ་ཤ་དེ་འདྲ་ཡིན་པ་ལ་ངོར་ཆེན་རྡོ་རྗེ་འཆང་གི་འདུལ་བ་རང་གི་ལུང་དྲངས། ད་དྲངས་ཐུབ་གི་མེད་ནི་ན་ཕལ་ཆེར་ལུང་འདུལ་བ་རང་གི་ནང་ན་གསལ་བཤད་འདུལ་ལུང་སྡེ་བཞིའི་ནང་ནས་དེ་རང་དྲངས་ཡོད་ཐུབ་ཡོད་ས་མ་རེད། འོ་ནི་ག་འདྲ་དྲངས་ཡོད་རེད་ཟེར་ན། ད་ཐེག་ཆེན་གྱི་མདོ། ད་དེ་གི་མདོ་མྱང་འདས་ཆེན་པོ་གི་ནང་ན་དངོས་གནས་ཀྱི་དེ་ག་རང་གསུངས་བཞག་ཡོད་དེ། དེ་ག་རང་མར་དྲངས་ནས་དེ་ནས་གསུང་གི་ཡོད་རེད། འོ་ད་དེ་འདྲ་རེད། ད་ཡིན་ན་ཡང་མཁས་གྲུབ་དགེ་ལེགས་དཔལ་བཟང་དེ་ལ་དངོས་སུ་མཚན་ད་སྨོས་མ་རེད། ད་སྤྱིར་བཏང་གི་ཁོང་གཉིས་ཀ་དེ་དེའི་སྐབས་དེ་ལ་ཏོག་ཙམ་ཏོག་ཙམ་ཁོང་གཉིས་བར་ལ་ཅིག་ཡོད་ཡོད་རེད། རྩོད་པ་རྒྱབ་ཡ་འདྲ་བོ་ཕལ་ཆེར་དེ་འདྲ་ཡོང་ཡོད་ཟེར། གང་ལྟར་ཡང་མཁས་གྲུབ་དགེ་ལེགས་དཔལ་བཟང་གི་སྡོམ་གསུམ་སྤྱི་རྡོར་ཟེར་བ་དེའི་ནང་ལ། ད་དོན་གྱིས་དེ་ལ་ལན་ལྟ་བུ་ཞིག་ཆགས་འདུག་ངས་མཉམ་དུ་གཉིས་ཀ་བསྒྲིགས་ནས་བལྟས་ཡིན་པ། དེ་ད་ལྟ་སྔོན་མ་དེ་སློབ་མ་ལ་ཕན་པ་ཟེར་ཁྱེད་རང་ད་དེ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་གི་གསུང་རེད། གཉིས་པ་དེ་ད་ལྟ་མཁས་གྲུབ་དགེ་ལེགས་དཔལ་བཟང་གི་གསུང་དེ་གི་ནང་ལ་ད་ག་འདྲ་གསུངས་པ་རེད་ཟེར་དང་དོན་ཉན་ཐོས་རྣམས་ལ་གནང་ཡོད་རེད། དེ་རེད་ད། ཉན་ཐོས་རྣམས་ལ་གནང་བ་དེ་དངོས་གནས་རེད། ཁོ་རང་ལ་ལྟོས་ན་ཁོ་རང་དེ་ངེས་དོན་རེད་གསུངས་དེ་རེད། དེ་རེད། ད་དེ་ཉན་ཐོས་རྣམས་ལ་རྣམ་གསུམ་དག་པ་གནང་བ་དེ་དེ་ག་རང་ཁས་ལེན་གི་ཡོད་གསུངས་པ། ད་དེ་མཁས་པ་རྣམས་ཀྱི་འཛིན་སྟངས་ཀྱི་ཁྱད་པར་མ་གཏོགས་གནད་འགག་འདྲ་བོ་ཅིག་རེད་ཤག་གང་ཟེར་ན་དེའི་སྐབས་ཀྱི་ཉན་ཐོས་ཟེར་བ་དེ་ཐེག་ཆེན་ལ་མ་ཞུགས་པ། འོ་དེ་ག་རང་གི་དབང་དུ་བཏང་གི་འདུག་སོ་སོ་གི་རྒྱུད་ན་ཐེག་ཆེན་གྱི་ད་གི་བྱང་ཆུབ་སེམས་དཔའི་སྡོམ་པ་མེད་མཁན་གྱི་དེ་འདྲའི་གི་ད་ཅིག་ཁོ་ཉན་ཐོས་རང་ཡིན་པ་དེ་ལ་གསུང་གི་འདུག་འོ་དེ་རེད། མ་གཏོགས་ཁོ་ད་ལྟ་ཞུས་པ་ད་ལྟ་གྲྭ་པ་ཡིན་མིན་སྐད་ཆ་དེ་འདྲའི་རེད་མི་འདུག་འོ་ན་ག་རེ་རེད་ཟེར་ན། ད་བྱང་ཆུབ་སེམས་དཔའ་གི་དབང་དུ་བཏང་ན། བྱང་ཆུབ་སེམས་དཔའ་གི་འཇོག་བྱེད་དེ་ག་རེ་རེད་ཟེར་ན། ཆ་ལུགས་དང་དེ་འདྲའི་མ་རེད་བ། དེ་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་མ་ལྡན་རེད། ད་དེ་ལྡན་ན་དེ་བྱང་ཆུབ་སེམས་དཔའ་གྲྭ་པ་ཡིན་ན་ཡང་བོད་ལ་ད་ཉན་ཐོས་ཟེར་བྱང་ཆུབ་སེམས་དཔའ་མ་ཡིན་པ་ཞིག་ཀྱང་འཇོག་ཐུབ་ཀྱི་ཡོད་མ་རེད། གལ་ཏེ་ཁོ་རང་ངོས་ནས་བྱང་སྡོམ་རྒྱུད་ལ་མེད་ན་མེད་རེད་མ་གཏོགས་ར། ཐེག་པ་ཆེན་པོ་ཡིན་པར་ཁས་འཆེ་བ། ཐེག་པ་ཆེན་པོའི་རྗེས་སུ་ཞུགས། སྨོན་འཇུག་གི་སེམས་བསྐྱེད་རྒྱུད་ལ་བླངས་ཡོད་ན། དེ་ནི་ཁོ་མཁས་གྲུབ་དགེ་ལེགས་དཔལ་བཟང་གསུང་བཞིན་པའི་ཐེག་པ་ཆེན་པོ་དེ་ཆགས་པ་རེད། དེ་ཆགས་པ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་ཡང་སྡོམ་གསུམ་ངོ་བོ་གཅིག་ག་རེ་ཟེར། དེ་གི་རེད། ངོ་བོ་གཅིག་གྲུབ་ཀྱི་སྒོ་ནས་གསུང་གི་ཡོད་རེད། ད་དེ་ཁོང་གི་བཤད་པ་གཙོ་བོ་གཅིག་རེད། དེ་འདྲ་ཡིན། ངོ་བོ་གཅིག་ཟེར་འོང་དེ་ཡང་ཉན་ཐོས་ཀྱི་སོ་སོར་ཐར་པའི་སྡོམ་པ་དེ་བྱང་ཆུབ་སེམས་དཔའི་ད་ལྟ་དེ་གི་སེམས་བསྐྱེད་ཀྱི་རྒྱུད་ལྡན་གྱི་གང་ཟག་ལ་ལྟོས་ན། དེ་ངོ་བོ་དེ་སེམས་བསྐྱེད་ཀྱི་སྡོམ་པ་དང་ཡར་དེར་གནས་གྱུར་ནས་ཨ་ནི་ངོ་བོ་གཅིག་གི་སྒོ་ནས་ཡོད་རེད། དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་སྐབས་སུ་ད་བྱང་ཆུབ་སེམས་དཔའ་གི་དེ་གི་བསླབ་བྱ་དེ་གཙོ་བོ་བྱས་ནས་འགྲོ་དགོས་ཡོད་དུས། ང་ཚོས་དེ་ལྟར་དུ་གཞིར་བཞག་བྱེད་དགོས། དེ་བྱས་པ་ཡིན་ན་ད་གང་ལྟར་ཡང་བྱང་ཆུབ་སེམས་དཔའི་བསླབ་བྱ་གི་དབང་དུ་བཏང་ན་མཐའ་གཅིག་ཏུ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤ་བཀག་ཡོད་རེད། འོ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་ཡང་ཞལ་གྱིས་བཞེས་འདུག་ཤ་བཀག་དེ་ལ་རྩོད་པ་མེད་གསུངས། ཐེག་པ་ཆེན་པོའི་དབང་དུ་བཏང་ན་དེ་གི་དེ་ཤ་བཀག་ཡོད་མ་རེད་གསུངས་ནས་ཁོང་གི་རྨི་ལམ་དེ་ཡང་མི་སྣང་ངོ་གསུངས་ནས་དེ་ཡོད་རེད། ད་ང་ཚོ་གི་འདི་གི་ཁོང་རྣམ་པའི་གསུང་དེ་ཕལ་ཆེར་འདི་ན་ཡོད་ན་ངས་ལུང་ཞིག་དྲངས་ན་ཆོག་ས་རེད། དེ་དེ་འདྲ་རེད། དཔེར་ན་འདི་འདྲ་རེད། འདི་རེད། སྡོམ་གསུམ་སྤྱི་དར་གྱི་ནང་ན་ཚིག་འདི་འདྲ་ཞིག་འདུག་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་གང་དག་ཟེར་བ། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་གང་དག་ཤ་ཟོས་ན། རང་གི་སྙིང་རྗེ་ཆེན་པོ་ཉམས་འགྲོ་ཞིང་། བློའི་ཤུགས་ཆུང་དུ་འགྲོ་བ་དང་། དེ་མྱོང་བས་གྲུབ་པ་དང་། དེ་ནི་དེ་རེད་ད། དེ་ནི་གཅིག་ན་རང་དོན་དུ་རོ་ལ་སྲེད་པ་དྲག་པོ་སྐྱེ་བ་མཐོང་ནས་དགག་བྱ་དང་འགོག་པའི་སླད་དུ་བརྣབ་སེམས་དག་མ་དག་དང་བསད་པ་དང་ཤི་བའི་ཤ་ཐམས་ཅད་མི་ཟ་བ་ཡིན་ན་ནི་མཆོག་ཏུ་ངོ་མཚར་བ་ནི་ཡིན་ལ། དེ་རེད། དེའི་ཚིག་དེ་ཡོད་རེད། དེའི་འོག་ལ་ད་དུང་དེའི་ཚིག་ཅིག་འདུག་བརྣབ་སེམས་དག་པའི་ཤ་ཡང་ཡོང་ཡེ་མེད་པ་སྟེ། དཀོན་པ། དེ་བས་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤ་ནི་རྣམ་པ་ཐམས་ཅད་ནི་དུ་མི་ཟ་འོ། འོ་དེ་རེད་ད། ད་བརྣབ་སེམས་དག་པ་ཟེར་བ་ཞིག་གལ་ཏེ་སྤྱིར་བཏང་ཉན་ཐོས་སྐབས་སུ་སོང་སོང་རེད་ད། ད་དེ་དཔེ་དཀའ་མོ་རེད་གསུངས་རེད། དེ་དཔེ་དཀའ་མོ་རེད་གསུངས། ཕལ་ཆེར་དེ་འདྲ་ཅིག་ཡོད་མ་རེད་གསུངས། དེ་དེ་གི་ཡོད་མ་རེད་དཀའ་གི་རེད་ཟེར་བ་དེ་ལ་ཡང་རྒྱུ་མཚན་འདུག་བ། དེ་རྒྱུ་མཚན་གང་རེད་ཟེར་ན། དཔེར་ན་ལང་ཀར་གཤེགས་པའི་མདོ་གི་ནང་ན། གཞན་ཡང་བློ་གྲོས་ཆེན་པོ་ཟེར་འདི་ལ་ལུང་ཞུ་བ་རེད། བློ་གྲོས་ཆེན་པོ། དེ་ལ་སྲོག་གཅོད་པ་དག་ནི་ཁེ་འདོད་པའི་ཕྱིར་སྲོག་བཅད་ནས་འཚོང་བར་བྱེད་དོ། གང་བླུན་པོ་ཤ་ཟ་བ་དེ་དག་ནི་རིན་གྱིས་ཤ་རྣམས་ཉོ་བར་བྱེད་དོ། རྒྱུ་མཚན་དེ་རེད། དེ་ད་ལྟ་ང་ཚོ་ཟ་ཁང་ནང་ན་ད་ལྟ་ག་རང་རེད་མ་གཏོགས་སྔ་ཕྱི་ཕ་ཡུལ་འབྲོག་པ་འདྲ་བོ་ཡིན་ན་ཤི་ཤ་ཟེར་བ་འདྲ་བོ་དེ་འདྲས་ཅིག་ཡོད་ཡོད་རེད། རང་ལུས་ཀྱི་ཤི་བའི་ཤ་ཡིན་ན། ད་ང་ཚོ་ཟ་ཁང་ཅིག་གི་ནང་ད་ནི་དེང་སང་ང་ཚོ་གི་དེ་གི་ཁྲོམ་ར་ཅིག་གི་ནང་ནས་ཤི་ཤ་བཙོང་ན་ཁོ་རང་ཁྲིམས་འགལ་རེད་བ། དེ་འདྲ་འདི་ཆེད་དུ་ཟ་ཡ་ཟོས་ན་བདེ་ཐང་ལ་གནོད་པ་དང་ད་དེ་འདྲ་མེད་པ་ཁག་ཐེག་ཡོད་པའི་ཐོག་ནས། ད་མདོར་ན་དེང་སང་ཁྲོམ་ར་གི་ནང་ནས་ཤ་བཙོང་མཁན་ཅིག་ཡིན་ན་བསད་པ་ཡིན་པ། བསད་ནས་ཡུན་རིང་པོ་མ་ཡིན་པ། ད་ཅིག་ལྷད་མེད་པ། དེ་འདྲའི་གི་སྐྱོན་མེད་པ་ཅིག་ཡིན་པ་ཁག་ཐེག་གི་ཐོག་ནས་དེ་ཁོ་རང་གི་ཐོན་རྫས་ཁོ་རང་གི་ཚད་གཞི་དེ་འདྲ་ཞིག་ཡིན་གི་རེད་བ། དེ་གི་དེ་བཟའ་བཅའ་གི་བདེ་ཐང་གི་འགྲོ་སྟངས་གི་ལྟ་གྲུབ་དེ་ག་རང་ཐོག་ནས་དེ་ནས་ཡོང་གི་ཡོད་དུས། ད་དེ་ཁོ་རང་བསད་ནས་ཡིན་མིན། ད་བསད་དགོས་པའི་རྒྱུ་མཚན། ཁྲོམ་ར་ལ་ཡོང་དགོས་པའི་རྒྱུ་མཚན་དེ་ཁེ་སྤོགས་གི་ཆེད་དུ་ཡིན་མིན་ལ་གང་རྩོད་པ་སུ་གཅིག་ག་མེད་རེད། དེ་ནི་ཉོ་མཁན་དེ་དག་ཁོ་རང་ད་ཤ་གི་རོ་ལ་སྲེད་ནས་ཉོ་གི་ཡོད་པ་དེ་100%་རེད། དེ་འདྲ་ཡིན་དུས་དེ་དག་གིས་སྲོག་དེ་རང་དགར་ཆད་པ་མ་ཡིན་པར་ཁེ་སྤོགས། ད་མདོར་ན་ང་ཚོ་ཡིན་ན་དེང་སང་གི་འདི་གི་ཆེད་དུ་རེད་བ། ད་དེ་གི་ཚོང་མགྲོན། ད་ཁ་སི་ཊ་མར་ཟེར་ན་འདྲ། 客户་ཟེར་ན་འདྲ། རྒྱ་དང་དབྱིན་ཇི་གི་ད་ཚར་གཉིས་དེ་འདྲ་ཡོད། དེ་འདྲ་ཡིན་དུས་བོད་སྐད་ལ་ཚོང་མགྲོན་ཟེར་གི་ཡོད་ས་རེད། དེ་ཚོང་མགྲོན་དེ་ཚོ་རང་གི་ཆེད་དུ་ཕར་ད་བསད་གི་ཡོད་པ་རེད། ང་དེ་ཚོང་མགྲོན་དེ་ནང་མར་ཞུགས་བཞག་པ་རེད། དེ་འདྲ་ཡིན་དུས་ད་དེ་མཁས་གྲུབ་དགེ་ལེགས་དཔལ་བཟང་གིས་བརྣབ་སེམས་དག་པ་ཞེས་བྱ་བ་དེའང་ཤིན་ཏུ་དཀའ་བ་དང་ཡོང་མེད་པ་ཟེར། ཕལ་ཆེར་མི་སྲིད་པ་ཞིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ཤ་རྣམ་པ་ཐམས་ཅད་དུ་ད་དེ་གི་དེ་མི་ཟ་བ་དེ་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར། ད་ལྟ་ངས་ཚིག་དེ་ཇི་མ་ཇི་བཞིན་དུ་དེ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་གསུངས་དེ་འདྲ་རེད། འོ་དེ་འདྲ་རེད། ད་དུང་མཁས་གྲུབ་དགེ་ལེགས་དཔལ་བཟང་གི་དེ་གི་སྡོམ་གསུམ་སྤྱི་དར་གི་སྐབས་སུ་དེ་གི་འདི་རེད། དེ་གི་ཤ་ཟོས་ན་རང་དོན་དུ་ཤ་ལ་སྲེད་པ་དྲག་པོ་སྐྱེ་ཞིང་། དེའི་དབང་གིས་སྙིང་རྗེ་ཆེན་པོ་ཉམས་པར་གྱུར་པའི་དགག་བྱ་འདྲེན་པའམ་འདྲེན་དུ་དོགས་པའི་ཐེག་པ་ཆེན་པོ། དེ་འདྲའི་གི་ཁྱོད་རང་གི་སེམས་ལ་གདེང་ཚོད་100%་ཡོད་ན་འགྲིག་གི་རེད་ཟེར་བ་རེད། ད་འདི་ཡང་རྣམ་གཞག་ཅིག་རེད། གང་རེད་ཟེར་ན། མི་ནག་མདུང་ཐུང་ཅན་གྱིས་དེ་གི་ཚོང་པ་500་བསད་ཟེར་བ་འདྲ་བོ་དང་། ད་ཅིག་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པའི་ད་ལྟ་འདི་གི་འཕགས་པ་དཀོན་མཆོག་བརྩེགས་པའི་མདོ་གི་ནང་ན་ཡང་ཅིག་ཁ་ཤས་ཀྱིས་དེ་གི་དེ་འདྲའི་ད་གཞན་ལ་ཕན་པ་འབའ་ཞིག་གི་ཆེད་དུ་མདོར་ན་འདྲ་མི་འདྲ་གི་དེ་གི་ང་ཚོ་རང་བཞིན་གྱི་མི་གིས་བྱེད་མི་ཐུབ་ཀྱི་མང་པོ་བྱང་ཆུབ་སེམས་དཔའ་གིས་གནང་གི་ཡོད་རེད། ད་དེ་ཡོང་སྲིད་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་འདྲ་བོའི་གི་ཅིག་བསད་པ་གསོ་ནུས་པའམ་ཤི་བ་འདྲེན་ནུས་པ་ཞིག་ཡིན་ན། གླིང་གེ་སར་གྱི་སྒྲུང་གི་ནང་ན་སྔ་དྲོ་གསོད་པའི་ཤན་པ་ཕྱི་དྲོ་འདྲེན་གྱི་བླ་མ་ཟེར་བ་དེ་ཐེག་པ་ཆེན་པོ་གི་ནང་ལ་གཙོ་བོ་ཡོང་གི་ཡོད་རེད། ད་གསང་སྔགས་ལ་སྨོས་མ་དགོས་པ་རེད་བ། དེ་འདྲ་ཡིན་དུས་དེ་ཚང་མ་ང་ཚོ་རྒྱུག་པ་ལེབ་རྡུང་བྱས་ནས་མི་སུ་འདྲ་ཅིག་ཡིན་ན་བླ་མ་སྐྱེས་བུ་དམ་པ་ཡིན་ན་ཤ་ཟོས་ཡོད་པ་ཁོ་ན་རྒྱུ་མཚན་དུ་བྱས་ནས་ང་ཚོ་གི་སྡུག་ཅག་ལབ་ཡ་དེ་ཁྱོན་ནས་འགྲིག་གི་ཡོད་མ་རེད། མ་མཐའ་ཡང་ང་རང་སོ་སོ་གི་ངོས་ནས་དེ་འོ་ད་སྐྱབས་གསུམ་ཆེ་ང་རང་གི་ལྟ་སྟངས་དེ་ང་རང་གི་ལྟ་སྟངས་རེད། ཁོང་རྣམ་པ་གི་ཚད་གཞི་ག་འདྲ་ཡོད་ངས་ཧ་གོ་གི་མ་རེད། དེ་འདྲའི་ཅིག་ལྟ་སྟངས་དེ་སྤེལ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་མཁས་གྲུབ་དགེ་ལེགས་དཔལ་བཟང་གིས་འདིའི་སྐབས་སུ་ ཤ་ཟོས་ན་རང་དོན་དུ་ཤ་ལ་སྲེད་པ་དྲག་པོ་སྐྱེ་ཞིང་ཟེར། ག་ལེ་ག་ལེ་ཤ་ལ་སྲེད་པ་སྐྱེ་གི་རེད། དེ་ཡིན་མིན་ང་ཚོ་སོ་སོ་ལྟ་དགོས་ཀྱི་ཡོད་རེད། དེའི་དབང་གིས་སྙིང་རྗེ་ཆེན་པོ་ཉམས་དགོས། ད་དེ་ཤ་ལ་སྲེད་པ་ཆེ་རུ་ཆེ་རུ་སོང་དུས་ཨ་ནི་གཞན་གྱི་སྲོག་ལ་ཅི་མི་སྙམ་པའི་ད་དེ་གི་དེ་ཁྱད་གསོད་ཅིག་ཡོང་གི་ཡོད་རེད། གཞན་གྱི་ཚེ་སྲོག་ལ་ད་ཅིག་དེ་འདྲའི་གི་རྡོག་རྫིས་དང་རྡོག་རོལ་བཏང་བའི་སྐབས་སུ་ད་དེ་ལ་སྙིང་རྗེ་ཆེན་པོ་གི་བློ་དེ་ད་ལབ་ཡ་དེ་དཔེ་ཁག་པོ་ཆགས་ཀྱི་ཡོད་ཡིན་འདྲ། ད་དེ་འདྲའི་ཞིག་རེད། ད་དེ་མ་རེད་ཟེར་བ། ང་ལ་འདྲེན་པའི་ནུས་པ་ཡོད། སྙིང་རྗེའི་དབང་ཁོ་ནས་ཟ་གི་ཡོད་ལབ་ན་དེ་འགྲིག་གི་ཡོད་རེད། ད་དེ་ཁོ་རང་ནུས་པ་ཅིག་ཡོད་ན་གསང་སྔགས་ཀྱི་སྐབས་སུ་ཡང་ཅིག་དེ་འདྲ་ཡོད་རེད། དེ་འདྲ་ཡང་འགྲིག་གི་ཡོད་རེད། དེ་བཞིན་ན་དགག་བྱ་འདྲེན་པའམ་ཟེར། དགག་བྱ་དེ་དངོས་སུ་ཡོང་གི་འདུག་བ། ཡང་ན་ཡོང་ཡག་གི་དོགས་པ་ཡོད་ན། དེ་འདྲ་བོ་དེ་ཐེག་པ་ཆེན་པོ་པའི་དགེ་སློང་ངམ་དགེ་ཚུལ་ལམ་འདི་ལབ་འདུག་བ། འདི་མཁས་གྲུབ་དགེ་ལེགས་དཔལ་བཟང་གི་ཉན་ཐོས་ཟེར་བ་དེ་ར་གྲྭ་པ་རེད། བྱང་ཆུབ་སེམས་དཔའ་ཟེར་བ་དེ་ཅིག་ཕར་ཅིག་གཞན་པ་ཞིག་དེ་འདྲའི་སྐད་ཆ་མ་རེད། ཐེག་པ་ཆེན་པོ་པ་ཟེར་བ་དེ་ཐེག་ཆེན་གྱི་རྗེས་འབྲང་ཐེག་ཆེན་གྱི་རྗེས་སུ་ཞུགས་མཁན། བྱང་སྡོམ་གྱི་དེ་གི་ད་རྣམ་གཞག་འདྲ་བོ་དེ་སོ་སོའི་རྒྱུད་ལ་ཡོད་པའི་ཁུལ་བྱེད་མཁན་ཅིག་དེ་གི་དེ་ཁས་འཆེ་བ་ཞིག་ཡིན་ན། དེ་ལྟ་བུའི་དེ་དགེ་སློང་ངམ་དགེ་ཚུལ་ལམ་རྒྱལ་པོའམ་བློན་པོའམ་གྲོང་དཔོན་ནམ་ཁྱིམ་ན་གནས་པའི་བུད་མེད་དག་གིས་ཀྱང་ཤ་བཟའ་བར་མི་བྱ་བ་ཡིན་ལ། དེ་རེད། དེ་འདྲ་ཡིན་ན་སོང་དེས་ན་ཟེར། ད་སོ་སོ་བྱང་ཆུབ་སེམས་དཔའ་ཡིན་ཟེར། ད་ང་ཚོ་ཁྲི་ཐོག་འདུག་ཅིག་དེ་འདྲའི་འདྲ་བོ་བྱེད་མཁན་དང་ཡ་བོད་འདྲ་བོ་ཡིན་ན་ད་ཅིག་བླ་མ་སྤྲུལ་སྐུ་དཔེར་ན་གཞན་ལ་དབང་གསང་མཁན་ཅིག་ཡིན་ན་ད་གསང་སྔགས་ཀྱི་སྡོམ་པ་ཡོད་དགོས་ཡོད་རེད། གསང་སྔགས་ཀྱི་སྡོམ་པ་ཡོད་དགོས་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་མེད་ན་མི་སྲིད་པ་རེད་འདུག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་དོན་གྱིས་དེ་ཁས་ལེན་མཁན་ཡིན་རེད་ད། དེ་ཡང་བྱང་ཆུབ་སེམས་དཔར་ཁས་ལེན་ཅིང་དམ་འཆའ་བ། ཐེག་པ་ཆེན་པོའི་སེམས་བསྐྱེད་ལན་བརྒྱ་ཕྲག་གཅིག་བླང་བ་ཟེར་དེ་རེད་བ། ནམ་རྒྱུན་ང་ཚོ་གི་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་གི་སྐུ་མདུན་ནས་བཀའ་ཆོས་ག་དུས་ཞུས་ན་ཡང་ཡ་ད་དང་པོ་ནས་བཟུང་སྟེ་དེ་ནི་ཕལ་ཆེར་དེ་གི་བཀའ་ཆོས་རེ་རེ་ལ་ཡང་སེམས་བསྐྱེད་ཀྱི་སྡོམ་པ་རེ་རེ་གསུང་གི་ཡོད་རེད། དེ་ཐེངས་མང་པོ་གང་ཟེར་ན་བྱང་སྡོམ་དེ་སོར་སྡོམ་དང་འདྲ་གི་མ་རེད། ཐེངས་མང་པོ་ཞུ་བ་ལེན་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་མི་གཅིག་གིས་ཐེངས་མང་པོ་ཞུ་བ་ལེན་ཆོག་གི་ཡོད་དུས་ནམ་རྒྱུན་བླ་མ་རྣམ་པའི་དབང་གསུང་བའི་སྔོན་ལ་ཡང་བྱང་སྡོམ་གི་ཡོད་རེད། མིན་ན་ཡང་དམིགས་བསལ་གྱི་དེ་གི་བྱང་སྡོམ་དེ་དེ་འདྲའི་ང་ཚོ་གི་ཆེད་དུ་ལེན་གི་ཡོད་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་སེམས་བསྐྱེད་ལན་བརྒྱ་ཕྲག་གཅིག་བླང་བ་ཟེར་བ་དེ་ད་བརྒྱ་ཕྲག་ཟེར་བ་དེ་ཕར་ཁྱོད་མང་པོ་ཞུ་བ་བླངས་ཚར་རྒྱུ་ཟེར་དེ་འདྲ་རེད། ཤ་མི་ཟ་བ་ནི་ལྟ་ཅི་སྨོས་ཟེར། ཨ་དེ་རེད་རེད། འོ་ན་དེ་ཙམ་མ་རེད་ཟེར་ད། ད་དུང་དེ་གི་སྡོམ་བརྩོན་སྤྱི་ལྡོག་གི་ནང་ལ་དེ་གི་ཉན་ཐོས་རྣམས་ཀྱིས་ཀྱང་ཤ་ཡི་རོ་ལ་སྲེད་པ་གི་སྒོ་ནས་ཟ་ཡ་ཡོད་མ་རེད་གསུངས་ཡོད་རེད། ད་དེ་ཉན་ཐོས་ང་ཚོ་དགེ་སློང་དེ་ཚོ་དང་དེ་གི་རབ་ཏུ་བྱུང་བ་ཚད་ལྡན་ཡིན་པའི་དབང་དུ་བཏང་། དམིགས་བསལ་གྱི་ང་ཤ་རང་དགོས་ཀྱི་འདུག་ཤ་དེ་ང་ལ་གོམས་འདུག་ཤ་ཞིམ་པོ་ཡོད་རེད་བསམ་འདུ་ཤེས་མ་ཡིན་པར་སྲོག་འཚོ་བ་བསྐྱངས་པའི་ཆེད་དུ་རེད་བ། སྲོག་འཚོ་བ་ཟེར་བ་དེ་ད་དཔེ་གལ་ཆེན་པོ་རེད་བ། ང་ཚོ་འདི་གི་སྤྱོད་འཇུག་གི་ནང་ན་ཁྲིམས་ལྡན་ཡུན་རིང་མ་རེད་མ་རེད། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་ལྟ་ན་ཡང་དེ་རུང་བྱ། ལུས་དེ་དགྲ་བོ་ནང་བཞིན་རེད་དེ། ཡིན་ན་ཡང་ཡང་ཅིག་ལུས་ལ་གྲུ་ཡི་བློ་བཞག་ནས་ཟེར་ནས། དེ་ནི་ལུས་དེ་འཁོར་བའི་ཆུ་བོ་ལས་སྒྲོལ་བར་བྱེད་པའི་གྲུ་བོ་ལྟ་བུ། འཁོར་བའི་རྒྱ་མཚོ་ལས་སྒྲོལ་བའི་གྲུ་བོ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་ལུས་དེ་འཕྲོ་བརླག་བཏང་ཡ་ཡོད་མ་རེད། ཟ་མ་ཅིག་དགོས་ཀྱི་ཡོད། དེ་བཞིན་དུ་ནི་ད་ཆོས་ལྡན་གྱི་ལུས་དེ་སྲུང་སྐྱོབ་དགོས་ཡ་ལ་དམིགས་བསལ་གྱི་ད་ལྟ་འདི་དབུ་མ་400་པའི་ནང་ན་ཡང་ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་བས་བསོད་ནམས་ཆེན་པོ་ཞེས་ཟེར་ནས། དེ་ནས་ཅིག་དེ་གི་ཆོས་པ་ཞིག་ཡིན་ན་དེ་བས་ཀྱང་ཉི་མ་རེ་རེ་ཡིན་ན་ཡང་བཞུགས་དགོས་ཀྱི་ཡོད་རེད་གསུངས། བཞུགས་དགོས་ན་ཁ་ལག་མེད་ན་ལུས་མ་མཆིས་ན་སྲོག་མེད། སྲོག་མ་མཆིས་ན་ཆོས་ཡང་ཡོད་མ་རེད། མེད་དུས་དེ་དགོས་ཀྱི་ཡོད་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ག་རེ་རྙེད་ན་དེ་ཟ་ཡ་རེད། དེ་མ་ཡིན་པར་ད་དམིགས་བསལ་གྱི་བདམས་ནས་རེད་བ། ཡིན་གཅིག་མིན་གཅིག་ང་ཤ་དགོས་ཀྱི་འདུག་ཤ་མེད་དེ་ཞིམ་པོ་མི་འདུག་ཟེར་འོང་དུས་དེ་ནི་ད་དེ་གཞན་པ་ཆགས་འགྲོ་གི་རེད། དེའི་རྒྱུ་མཚན་དེ་དེ་འདྲ་དེ་ཉན་ཐོས་རྣམས་ལ་ཡང་སངས་རྒྱས་ཀྱིས་གནང་ཡོད་མ་རེད། དེ་ད་མཁས་གྲུབ་དགེ་ལེགས་དཔལ་བཟང་གིས་དེ་འདྲ་གསུངས་ཤག་ཁོང་གི་ཚིག་ག་རེ་རེད་ཟེར་ན། སྟོན་པའི་བཀའ་ཁྱད་དུ་གསོད་པར་བསམ་པས། བསམ་པ་ངན་པས་མི་རུང་། བསམ་པ་ངན་པས་མི་རུང་བའི་ཤ་ཟ་ན། ཤཱཀྱའི་བསྟན་པ་ལ་ཐེག་པ་ཆེན་པོའི་བརྟུལ་ཞུགས་ཉམས་སོ་ཟེར་བ་དང་། དེ་ནས་ད་འོ་དེ་འདི་རེད་བོ། ད་དུང་འོག་ལ་དེ་རེད། འོ་དེ་རེད། སྡོམ་གསུམ་རྣམ་གཞག་ད་ལྟ་སྡོམ་གསུམ་སྤྱི་ལྡོག་ཟེར་བ་རེད་བ། དེའི་ནང་ལ། ཤའི་རོ་ལ་ཆགས་པའི་སྲེད་པའི་དབང་གིས་ཤ་ཟ་རུང་བར་འདུལ་བ་ལས་གནང་ངོ་ཞེས་ཁོ་བོ་ཅག་ནི་རྣམ་པ་ཐམས་ཅད་དུ་མི་སྨྲ་ལ། དེ་འདྲ་བ་སྐྱོན་མེད་པར་གཉིད་ཀྱི་རྨི་ལམ་དུ་ཡང་མི་སྨྲའོ། ད་ཚིག་དེ་རེད་བ། ད་ཤ་གི་རོ་ལ་ཆགས་པ་གི་ད་ང་ཚོ་བསམ་བློ་ཅིག་བཏང་དགོས། དཔེར་ན་ཐའི་ལེན་ད་དེ་ཚོ་དེང་སང་དེ་གི་སྲོལ་རྒྱུན་དེ་ཡོད་རེད། དངོས་གནས་དགེ་སློང་ཞིག་ད་དེ་གི་གྲྭ་པ་ཞིག་ཤིང་ཐོར་པ་ཞིག་ལྷུང་བཟེད་བསྣམས་ནས་ནི་དེ་འདྲའི་བྱས་ནས་དབུ་རག་ཞབས་རྒྱན་བྱས་ནས་ཕེབས་ཡོང་བ་དབང་དུ་བཏང་། ནི་ཁོང་གང་ལྷུང་བཟེད་ནང་ཡོང་ན་དེ་ག་རང་གསོལ་ནས་དེ་ཉིན་མོ་གི་ཟས་དེ་གོ་བཅད་ནས་དེ་ནི་ལྷག་མ་དེ་མར་འབྱུང་པོ་ཡིན་ན་འདྲ་འདྲ་ད་དེ་འདྲའི་མར་ཅིག་སུམ་ཆ་མར་ལྷག་མ་དེ་ཚོ་མི་གཞན་པ་ལ་སྤྲད་དེ་འདྲ་བྱས། དེ་ནི་དེ་ག་རང་གཙང་མ་བཟོས་ནས་བཞུགས་ནས་དེ་ནི་སོ་སོ་ལ་གང་ཡང་གསོག་འཇོག་མེད་ན་ད་དེ་འདྲ་རེད། དེ་རེད། རྣམ་པ་ཐམས་ཅད་དུ་དེ་རེད། དེ་མ་ཡིན་ན་ད་འདི་འདྲ་གསུངས་ཡོད། ཤའི་རོ་ལ་ཆགས་པ་སྲེད་པའི་དབང་གིས་ཤ་ཟ་བར་རུང་བར་འདུལ་བ་ལས་གནང་ངོ་ཞེས་ད་ལྟ་ངས་ཟེར་བ་དེ་གནང་ཡོད་རེད་པས་ཟེར་ན། རྣམ་པ་ཐམས་ཅད་དུ་མི་གནང་སྟེ་ག་དུས་ཡིན་ན་ངས་དེ་འདྲ་གསུང་གི་མེད་ད་གསུངས་བཞག་ད་མཁས་གྲུབ་དགེ་ལེགས་དཔལ་བཟང་དེ་གསུངས་བཞག་དེ་ད་དེང་སང་ཁ་ཤས་ཀྱིས་ཡང་ཐ་ན་དེང་སང་འདི་འདྲའི་ལབ་གི་འདུག་བ། དེ་དྲི་བ་དེ་ཚོ་དེ་འདྲའི་རེད། དེང་སང་དེ་འདྲའི་ལབ་གི་འདུག་བ། དཔེར་ན་ད་ཁོ་ཤ་ཤི་ཚར་སོང་བ་ཟེར་བ། དེ་ཤི་ཚར་སོང་ན་དེ་ནི་ཁོ་རང་ཟ་ན་མ་ཟོས་ན་ཕ་རོལ་པོ་ལ་དེ་གནོད་གི་མ་རེད་བ། ད་ང་ཚོ་ཅིག་ཁོ་རང་ལ་གནོད་གི་མ་རེད། དེ་ནི་ད་དེ་ཟ་ན་ཅིག་སྡིག་པ་ཡོད་ས་མ་རེད་དེ་འདྲ་ཟེར་གི་འདུག་བ། ད་དེ་ཁྱོན་ནས་མ་རེད། དེ་འདྲ་ཡིན་པའི་དབང་དུ་བཏང་ན་རྣམ་གསུམ་དག་མི་དག་གི་སྐད་ཆ་ཡང་ཡོད་མ་རེད་བ། ཤི་ཚར་དུས་ཚང་མ་ད་གསོན་པོ་འདྲ་སོ་བརྒྱབ་ན་གང་ཞིག་མ་གཏོགས་ཤི་ཚར་བ་ཡིན་ན་རྣམ་གསུམ་དག་མ་དག་གི་སྐད་ཆ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་གསུམ་དག་པའི་ཤ་མ་དག་པ་ཤ་ཟེར་ཉན་ཐོས་ཁོ་རང་ལ་དེ་འདྲ་ཅིག་གསུང་དགོས་པའི་རྒྱུ་མཚན་དེ་གཞན་གྱི་ཚེ་སྲོག་དང་འབྲེལ་བ་ཡོད་པ་དེའི་རྒྱུ་མཚན་དང་དེ་དེའི་སྟེང་ནས་ཡོང་གི་ཡོད་དུས་འོ་ད་དེ་གནད་འགག་ཆེན་པོ་ཞིག་རེད། ད་ཡང་འདི་སྐབས་སུ་ང་ཚོ་གི་འདི་ཡོད་རེད། དེ་གི་ཐེག་པ་ཆེན་པོ་གི་དེ་གི་ཤ་ཟ་མི་ཆོག་ཟེར་བ་དེ་འཕགས་པ་ལང་ཀར་གཤེགས་པའི་མདོ་ནས་གསུང་གི་ཡོད་རེད། ལང་ཀར་གཤེགས་པའི་མདོ་གི་གསུང་བ་དེ་ཁུངས་སུ་དྲངས་ནས་དེ་ནས་ད་ང་ཚོ་ནམ་རྒྱུན་མང་པོ་ཞིག་གིས་གསུང་གི་ཡོད་རེད། ལང་ཀར་གཤེགས་པ་གཅིག་པུ་རེད་པས་ཟེར་ན་དེ་མ་རེད། དེ་གནད་འགག་ཞིག་ཡིན་ས་རེད་བསམ་གི་འདུག་འོ་ན་ག་ན་གསུང་གི་ཡོད་རེད་ཟེར་ན་འཕགས་པ་མྱ་ངན་ལས་འདས་པ་ཆེན་པོའི་མདོ་གི་ནང་ན་གསུང་གི་ཡོད་རེད། ཡང་མྱ་ངན་ལས་འདས་པ་ཆེན་པོའི་མདོ་གི་ནང་ནས་རྐྱང་པ་རེད་པས་ཟེར་ན་དེ་མ་རེད། འོ་ན་གང་རེད་ཟེར་ན་འཇམ་དཔལ་གྱིས་བསྟན་དོན་མདོར་བསྟན་པ་ཟེར་བ་འདྲ་བོ་དང་དེ་འདྲའི་སྔགས་ཀྱི་རྒྱུད་སྡེ་ཡང་མང་པོ་ཞིག་གི་ནང་ན་གསུང་གི་འདུག་འདི་རེད། ད་དེ་ཚོ་རྫ་དཔལ་སྤྲུལ་རིན་པོ་ཆེ་དང་མཁས་གྲུབ་དགོངས་དག་རེད། དགེ་ལེགས་དཔལ་བཟང་རེད། ད་ནི་ད་གཙོ་བོ་ད་ལྟ་དེ་ངོར་ཆེན་རྡོ་རྗེ་འཆང་ལ་སོགས་པའི་ལུང་མང་ཆ་ཚང་དེ་ཕལ་ཆེར་དྲངས་ནས་གསུངས་བཞག་ཡོད་རེད། དེ་འདྲ་ཡིན་དུས་ཚང་མ་གི་ད་ཡང་བདེ་བོ་རེད། འོ་དེ་རེད། ད་དེ་གཅིག་པུ་མ་རེད། ད་རུང་དེའི་སྒང་ལ་ད་རུང་བསམ་བློ་བཏང་བ་ད་དུང་བསམ་བློ་བཏང་བ་དེ་ད་ཡང་ལང་ཀར་གཤེགས་པའི་མདོ་དེ་རྒྱ་ནག་ནས་ཡར་བསྒྱུར་ཡོད་རེད། ད་ཆ་ཚང་རང་མ་རེད་དེ་གང་ལྟར་ཡང་རྩ་བའི་ཆ་ནས་དེ་འདྲ་ཡིན་དུས་དེ་རྒྱ་ནག་གི་ཅིག་ཡང་དེ་བསམ་བློ་གི་ཤུགས་རྐྱེན་ཅིག་ཐེབས་ན་ཨེ་ན་རྒྱ་ནག་གི་དེ་ལ་བསྣན་བཞག་ན་ཨེ་ན་བསམ་མཁན་དེ་འདྲ་ཡང་ཡོད་རེད། དེ་འདྲ་ཡོད་ས་རེད། དེང་སང་དེ་འདྲའི་ཁ་གཡར་མཁན་དེ་འདྲ་ཡོད་རེད། ད་དེ་ཁྱོན་ནས་མ་རེད། གང་རེད་ཟེར་ན། དེ་གི་རྒྱ་གར་མཁས་པས་བརྩམས་བཞག་པའི་འགྲེལ་པ་དང་ཁྱད་པར་དུ་རེད་བ། ད་རྒྱ་ནག་གི་མི་ཞིག་གིས་དེ་ལ་ཅིག་ལྷད་བཅུག་བཞག་ནས་ཤ་གི་སྐོར་ཞེ་བོ་སྡུག་ཅག་རེད་ཟེར་ནས་དེ་གི་ལྷད་བཅུག་བཞག་པ་ཞིག་ཡིན་ན། རྒྱ་ནག་ནས་བོད་ལ་ཡར་བསྒྱུར་བཞག་རྒྱུ་ཡིན་ན་རྒྱ་གར་གི་མཁས་པ་རྣམས་ཀྱིས་གསུངས་ན་ད་ལྟ་ཡོད་ཆོག་གི་མ་རེད། དེ་འདྲ་ཡིན་ན་ཡང་འདི་ལང་ཀར་གཤེགས་པའི་མདོ་དེ་ཚོ་བོད་ལ་བསྒྱུར་བའི་དེ་གི་ད་རྒྱ་ནག་ནས་བསྒྱུར་ནས་ན་འདྲ་རྒྱ་གར་ནས་བསྒྱུར་ནས་ན་འདྲ་བོད་ལ་ཡོད་པ་ཇི་མ་ཇི་བཞིན་ཅིག་རེད་བ། བསླབ་བཏུས་ཀྱི་ནང་ལ་ད་དེ་གི་བསྟན་པ་སྔ་དར་གྱི་དུས་སུ་ཡང་བསྒྱུར་ཡོད་རེད། བསླབ་བཏུས་ཀྱི་ནང་ལ་དྲངས་ཡོད་རེད། བསླབ་བཏུས་དེ་དེ་ཁོང་གིས་གསུངས་རེད་བ། ད་ང་ཚོ་རྒྱལ་སྲས་ཞི་བ་ལྷ་ད་ང་ཚོ་སྤྱོད་འཇུག་གསུང་མཁན་ཅིག་རེད། འོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་རྒྱ་གར་ལ་རྒྱན་དྲུག་མཆོག་གཉིས་རྨད་དུ་བྱུང་བ་སློབ་དཔོན་ཆེན་པོ་གཉིས་ཟེར་བའི་སྐབས་ཀྱི་རྨད་བྱུང་གི་སློབ་དཔོན་གཉིས་ཀྱི་ཡ་གྱལ་གྱི་གྱུར་པ་དེ་ནི་ད་ཁོང་བསམ་གྱིས་མི་ཁྱབ་པ་རེད། བྱང་ཆུབ་ཀྱི་སེམས་ཀྱི་བསྟན་པ་གི་མངའ་བདག་རེད། འོ་ཁོང་གིས་བསླབ་བཏུས་ཀྱི་ནང་ལ་ད་གསུངས་ཡོད་རེད། ད་བསླབ་བཏུས་དེ་སྤྱོད་འཇུག་གི་ནང་ན་བསླབ་པ་ཀུན་ལས་བཏུས་པ་ལ་ཡང་དང་ཡང་དུ་བལྟ་བར་བྱ་གསུངས་ནས་ཁོང་གིས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་རྣམ་གཞག་རྒྱས་པ་དེ་བསླབ་བཏུས་ཀྱི་ནང་ན་གསུངས་ཡོད་གསུངས་ནས་སྤྱོད་འཇུག་གི་ནང་ན་དེ་གསུངས་བཞག་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་བསླབ་བཏུས་ཀྱི་ནང་ལ་མདོ་ཚང་མ་དེ་དྲངས་བཞག་ཡོད་རེད། རྒྱ་ནག་ལ་ད་དེ་ཤ་རབ་ཏུ་བྱུང་བའི་ཤ་ཟ་ན་ཡག་པོ་མི་འདུག་ཟེར་ཁྲིམས་བྱེད་མཁན་དེ་དངོས་གནས་ཀྱི་རྒྱ་ནག་གི་གོང་མ་ལིའང་ཝུ་ཏི་ཟེར་བ་དེ་རེད། གོང་མ་ལིའང་ཝུ་ཏི་གི་ལབ་ཡག་གི་རྒྱུ་མཚན་དེ་གོང་མ་ལིའང་ཝུ་ཏི་ལ་ད་ལྟ་མདོ་མྱང་འདས་དང་ད་ལྟ་ལང་ཀར་གཤེགས་པའི་ཤུགས་རྐྱེན་ཐེབས་རེད། དེ་ཡིན་པའི་རྒྱུ་མཚན་དེ་གོང་མ་ལིའང་ཝུ་ཏི་གི་དེ་གི་དེ་ཤ་དང་ཆང་བཀག་པ་ཟེར་བའི་དེ་གི་གཏམ་རྒྱུད་ཅིག་ཡོད་རེད། དེའི་ནང་ལ་མདོ་ལུང་དེ་ཚོ་ཚང་མ་དེ་དྲངས་ཡོད་རེད། ཁོ་རང་གིས་དྲངས་རེད། ཁོ་རང་གིས་དྲངས། ཁོ་རང་ནང་པ་དཔེ་མི་སྲིད་པ་ཞེན་ཁོག་ད་ག་རེ་ཟེར་དགོས་རེད། དཔེར་ན་ད་རྒྱ་ནག་གི་དབང་དུ་བཏང་ན་ཕལ་ཆེར་ཅིག་ང་ཚོ་རྒྱ་གར་གྱི་ད་ཅིག་ཆོས་རྒྱལ་མྱ་ངན་མེད་ནང་བཞིན་ཟེར་དགོས་རེད་བ། དེ་འདྲའི་གི་ད་གང་ལྟར་ནང་པ་ལ་དཔེ་ ཧ་ཅང་གི་དེ་ཞབས་འདེགས་བྱེད་མཁན་དེ་འདྲ་ཞིག་རེད་དེ་རེད། འོ་དེ་འདྲ་ཡིན་དུས་ཁོ་ལ་དེ་ཤུགས་རྐྱེན་ཐེབས་མཁན་གྱི་རྒྱབ་ལྗོངས་འགྲོ་དེ་འདྲ་རེད། ཡིན་ན་དེའི་རྩ་བ་དེ་ཡར་དེད་སོང་ན་ཐེག་པ་ཆེན་པོའི་མདོ་དང་དེ་ནས་དམ་ཆོས། ད་དམ་ཆོས་རྒྱ་གར་འཕགས་པ་ཡུལ་གྱི་དམ་ཆོས་གལ་ཆེ་ཤོས་གཅིག་གི་གཅིག་དེ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་འདི་གི་བསླབ་བཏུས་ནང་ན་གཙོ་བོ་ཆེ་གསུང་གི་ཡོད་རེད། ད་དེ་ཡོངས་གྲགས་ཆེན་པོ་རེད་བ། དེ་ནས་ད་ཡང་གསུང་ཚུལ་མ་འདྲ་བ་གཅིག་དེ་ག་འདྲ་ཡོད་རེད་ཟེར་ན། དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ནི་རྟོག་གེ་འབར་བ་ནང་ན་ད་ཤ་ཟ་ན་ཉེས་པ་ཞེ་དྲག་ཡོད་མ་རེད་གསུངས། དེ་འདྲ་གསུངས་ཡོད་རེད། ད་ཡིན་ན་དེ་གསུང་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ཚུལ་ཁྲིམས་བརྟུལ་ཞུགས་མཆོག་ཏུ་འཛིན་པ་རྣམས་ཀྱིས་རེད་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་དེ་གི་ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རྣམས་ཀྱིས་ཨ་ནི་ད་ལྟ་གོང་དུ་ཞུས་པ་ཡིན་པ། ཤ་ཟ་བ་ཁོ་ན་དེ་ད་དེ་གི་དེ་མཐའ་གཅིག་ཏུ་དེ་སྡུག་ཅག་རེད། དེ་མི་ཟ་བ་ཁོ་ན་དེ་ཅིག་བླ་ན་མེད་པའི་ཅིག་ཀུན་སྤྱོད་ཅིག་ཡིན་བསམ་ནས་དེ་འདྲའི་གི་ཡང་མཚམས་མཚམས་མ་དེ་ལ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་བའི་ཐ་སྙད་ཅིག་ནང་པ་ཡོད་རེད་བ། དེ་འདྲའི་བྱེད་མཁན་ཅིག་ཡོད་རེད། དེ་ཚོའི་རིགས་ལ་དགོངས་ནས་གཙོ་བོ་གསུང་གི་ཡོད་པ་དེ་འདྲ་ཞིག་ཡིན་གྱི་ཡོད་ས་རེད། དེ་འདྲ་ཡིན་དུས་དེ་ལ་དགོངས་ནས་དེ་ནི་བསླབ་བཏུས་ཀྱི་ནང་ལ་འདུལ་བ་གི་རྣམ་གསུམ་དག་པའི་ཤ་གནང་བ་དེ་ག་འདྲ་རེད་གསུངས་དུས་དེ་བསླབ་བཏུས་ཀྱི་ཚིག་དེ་ཡོད་རེད། ད་ལྟ་བསྟན་འགྱུར་ནང་ན་བསླབ་བཏུས་ཀྱི་ཚིག་དེ་ག་རང་ཡོད་རེད། དཔེར་ན་ཁྱེད་འདྲ་པ་ཞིག་ད་ལྟ་བུ་ཞིག་མར་བསླབ་བཏུས་མཇལ་བཞག་པ་ན་ཡོད་རེད། དེ་ལ་རྣམ་གསུམ་དེ་ལ་འདུལ་བ་བསླབ་བཏུས་ཀྱི་ནང་ན་ག་རེ་གསུངས་རེད་ཟེར་ན། འདུལ་བ་ལས། དེ་ལ་རྣམ་གསུམ་ཡོངས་སུ་དག་པའི་ཤ་ཟོས་ན་སྤོང་བའི་བར་ཆད་དུ་མི་འགྱུར་རོ་ཞེས་གནང་བ་ནི། དེ་ནི་ཡོངས་སུ་སྤང་བའི་དག་པར་ལྟ་བ་རྣམས་ཀྱི་མངོན་པའི་ང་རྒྱལ་བསལ་བ་དང་། འདི་གི་དེ་གི་འདུལ་བ་གི་སྐབས་ཀྱི་གནང་བ་ལ་ལན་བརྒྱབ་པ་ཙམ་མ་ཡིན་པར་སློབ་དཔོན་ལེགས་ལྡན་འབྱེད་ཀྱི་དགོངས་པ་དེ་ཡང་ད་ག་རང་བཀྲལ་བཞག་པ་རེད། ད་ཁོང་གི་ཆེད་དུ་དམིགས་བསལ་གྱི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དགོངས་པ་བཀྲལ་དགོས་པ་དེ་ཡིན་མིན་མི་ཤེས། ད་རྩ་བའི་ཆ་ནས་སློབ་དཔོན་ལེགས་ལྡན་འབྱེད་དེ། བྱང་ཆུབ་ཀྱི་སེམས་ཀྱི་དེ་གི་བསྟན་པ་གི་དབང་དུ་བཏང་ན་སྤྱིར་བཏང་གི་རིམ་པ་འདྲ་བོ་ཅིག་ཡིན་ན་ཕལ་ཆེར་དེ་གི་ད་སྤྱོད་པ་རྨད་དུ་བྱུང་བ་ཟེར་འོང་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ད་རྒྱ་བོད་གཉིས་ཀ་ལ་དེ་ནི་ཞི་བ་ལྷ་ལས་ལྷག་མེད་རེད་བ། དེ་འདྲ་རེད། ཡིན་ན་ཡང་ད་ལྟ་བ་གི་དབང་དུ་བཏང་ན་དབུ་མ་རང་རྒྱུད་པའི་སློབ་དཔོན་ཆེན་པོ་ཞིག་རེད། ལེགས་ལྡན་འབྱེད་རེད་བ། དེ་འདྲ་ཡིན་དུས་གི་ད་ཡང་དུས་ཚིགས་ཀྱི་དབང་དུ་བཏང་ན་ལེགས་ལྡན་འབྱེད་དེ་ཙམ་སྔོན་ལ་ཕལ་ཆེར་ཡིན་གྱི་རེད། ད་གང་ལྟར་ཡང་ཁྱད་པར་མི་འདུག་ཡིན་ན་འདི་ཐད་ཀར་ངས་བསམ་བློ་བཏང་ན་ལེགས་ལྡན་འབྱེད་ལ་གསུང་གི་ཡོད་ས་ད་མ་རེད། ཡིན་ན་ཡང་འདི་གི་ལན་ལེགས་ལྡན་འབྱེད་ཀྱི་དགོངས་པ་དེ་ཡང་དོན་གྱིས་ལན་བཏབ་པ་ཞིག་ཆགས། གསལ་བཤད་གནང་བ་ཞིག་ཆགས་ཏེ་ཡོད་རེད། འོ་དེ་གར་ཤོད་ཀྱི་ཡོད། གསལ་བཤད་ཅིག་ཐེབས་ཡོད་རེད། གསལ་བཤད་ཅིག་ཆགས་ཀྱི་ཡོད་རེད། དེ་ཤོད་ཀྱི་ཡོད། ག་རེ་གསལ་བཤད་ཆགས་ཀྱི་རེད་ཟེར་ན། ཡ་ད་འདུལ་བ་ལས་རྣམ་གསུམ་དག་པའི་ཤ་གནང་འདུག་བ། དེ་ག་རེ་རེད། སྤོང་བའི་བར་ཆད་དུ་མི་འགྱུར་རོ་ཞེས། ད་དེ་དེ་སུ་ན་ཅིག་དེ་སྤོང་བ་སྤོང་ད་སྤོང་བ་ཟེར་བ་དེ་དེ་སྤོང་རྟོགས་ཀྱི་སྤང་རྟོགས་ཀྱི་དེ་གི་ཉམས་ལེན་གྱི་བར་ཆད་ཆགས་ཀྱི་མ་རེད་གསུངས་རེད། ད་རྡོག་རྡོག་དེ་རེད། དེ་ག་རེ་ཟེར་ན་ཡོངས་སུ་སྤང་བའི་དག་པར། སྤང་བའི་དག་པའི་ཟེར་ད་ཨོ་ད་ངས་གཅིག་སྤངས་ཡོད། མིག་སྤངས་ཡོད། ད་ང་དངོས་གནས་ཀྱི་དཔེ་མི་སྲིད་པ་ཡིན་བསམ་ནས་ཡང་ང་རྒྱལ་སྐྱེ་མཁན་དེ་ཡོད་རེད། ད་དེ་རྐྱང་པ་མ་རེད་བ། རྩ་བ་ནས་ཉོན་མོངས་དུག་གསུམ་དེ་སྤང་དགོས་པ་རེད་མ་གཏོགས་ཕྱིའི་གི་ཅིག་ཁོ་ན་གི་དེའི་ཉམས་ལེན་དེ་མཚོན་ཐུབ་ཀྱི་ཡོད་མ་རེད། དེ་མཚོན་ཐུབ་པ་ཡིན་ན་གཅེར་བུ་པ་ལ་སོགས་པ་དང་དེ་འདྲའི་གི་ཡང་ད་དེ་གི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གི་དེ་འདྲའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་གི་དེ་གི་དེ་འདྲའི་གི་མངོན་པའི་ང་རྒྱལ་ཅན་རྣམས་ཀྱི་ང་རྒྱལ་བསལ་བ་དང་ཟེར། དེ་དཔེ་དངོས་གནས་གི་ཞབས་ཀྱི་དགོངས་པ་བཞེས་མཁན་ཅིག་ཡིན་ན་ཧ་ཅང་གནད་འགག་ཆེན་པོ་ཞིག་རེད། སྐལ་བ་ཡོད་ཀྱང་དེ་ལ་ཆགས་པས་བསྟན་པ་ལ་མི་འཇུག་པ་སྤང་བའི་ཕྱིར་རོ་གསུངས། ད་འདི་དཔེ་མི་སྲིད་པ་རེད། སྤྱིར་བཏང་གི་སྐལ་བ་ཡོད་པ་ཟེར་བ་དེ་ལུས་འཕྲོ་ཡོད་མཁན། བསོད་ནམས་ཡང་ཡོད་མཁན། དབང་པོ་དང་གཅིག་དེ་གི་ཤེས་རབ་གང་ཅིའི་ཐད་ནས་འགྲིག་མཁན། ཡིན་ན་ཡང་ཁ་ཤས་ལ་གོམས་གཤིས་ཀྱི་ཆ་ནས་རེད་བ། ད་དཔེ་མི་སྲིད་པའི་གནས་སྐབས་རྩ་བ་ཉིད་ནས་མཚམས་འཇོག་མི་ཐུབ་ཀྱི་ཡོད་ད། དེ་འདྲ་ཡོད་རྒྱུ་རེད་བ། དེ་འདྲ་ཡོད་དུས་ད་དེ་ཚོ་ལ་ཤ་ཟ་ཤ་དེ་མཚམས་འཇོག་ཐུབ་མ་ཐུབ་རྐྱང་པ་གི་ཁོ་རང་ནང་པ་གི་དེ་གི་དེ་ནང་ལ་ཡར་ཅིག་ཆོས་ཉམས་ལེན་བྱེད་ཡག་གི་དེ་གོ་སྐབས་འདྲ་བོ་དེ་རྩ་བ་ཉིད་ནས་མེད་པ་བཟོས་པ་ཡིན་ན། དེ་དགོས་པ་དགག་བྱ་གྱི་ནང་ནས་དགག་བྱ་བྱེད་ཀྱི་ཡོད། གང་ཟེར་ན་ཁོ་གཞན་པ་གི་ཆ་རྐྱེན་གང་ཐག་གང་ལེགས་ཤིག་ཡོད་དུས་ཁོ་ཡོང་བཞག་པ་ཡིན་ན། ཁོ་ཤ་ཟ་དེ་གོམས་གཤིས་ཀྱི་ཆ་ནས་ཡག་པོ་མ་རེད་དེ། རིམ་གྱིས་རིམ་གྱིས་ཁོ་རང་གི་དེ་གི་སྤངས་རྟོགས་ཀྱི་ཡོན་ཏན་འཕེལ་ཡོང་དུས་ཁོ་དེའི་གི་དེ་གི་དེ་ད་ཉེས་པ་དེ་གཙང་མ་བཟོ་ཡག་གི་ནུས་པ་ཞིག་ཁོ་ཆགས་ཡོང་གི་རེད་བ། དེ་རེད། རིམ་གྱིས་རིམ་གྱིས་ཁོ་རང་གི་དེ་གི་དེ་སེམས་ཀྱི་དེ་གི་ཉོན་མོངས་པ་དེ་ཡང་ཆུང་རུ་འགྲོ་དུས་ད་དེ་ཁོ་ལ་ལས་སླ་བོ་ཆགས་ཀྱི་རེད། འདི་ཚོ་ནམ་རྒྱུན་ཡང་ད་ལྟ་སྟངས་དེ་འདྲའི་ཟིན་གོ་གི་ཡོད་ས་རེད་བ། དེ་འདྲའི་སྐལ་བ་ཡོད་ཀྱང་དེ་ལ་ཆགས་པས་བསྟན་པ་ལ་འཇུག་མི་ནུས་པ་སྤང་བའི་ཕྱིར་རོ་ཟེར། དེ་འདྲ་ད་དཔེར་ན་ང་ཚོ་དེང་སང་ཡིན་ན་ཅིག་གྲྭ་ས་འདྲ་འདྲ་དེ་འདྲ་ཡིན་ན་མཚམས་མཚམས་དེ་འདྲ་འདུག་བ། དཔེ་ཆ་བ་ཡག་པོ་ཡིན་མི་ཡག་པོ་ཞེ་པོ་ཡོད་པ་དེ་འདྲ་མཚམས་མཚམས་ན་སྤྲོ་ཐོང་ཐོང་ཡིན་ན་འཁྲུག་པ་དེ་རྒྱབ་མཁན་དེ་འདྲ་ཡོད་ན། ད་ང་ཚོ་དེ་འདྲའི་མང་པོ་བཟོས་རེད་བ། དེ་ནས་ནི་ཁོ་གི་འགྲིག་ནོག་སོང་ཟེར་ནས་ལམ་སང་དེ་གི་སྐྱིད་སྡུག་ནས་སྤུད་ནས་དེ་ནས་ཁོ་གྲྭ་བ་མ་བཟོ། ད་རྗེས་མ་བཏང་བ་དེ་ཨོ་ད་ཁོ་དེའི་སྐབས་སུ་དེ་དེ་ཙམ་མ་བྱས་ནས་བཞག་བཞག་པ་ཡིན་ན། ཕུགས་རྒྱང་རིང་པོ་ཡིན་ན། དེ་ནི་སོ་སོ་ལ་ཕན་ཐོགས། ཐ་ན་དགོན་པ་གྲྭ་ཚང་ལ་ཡང་ཕན་ཐོགས་གི། ཐ་ན་བསྟན་པ་ལ་ཡང་ཕན་ཐོགས་གི་ཡོང་བ་སྲིད་པ་འདུག་བ། དེ་འདྲ་ཡིན་དུས་དེའི་གི་ཅིག་ཆེ་ས་ཆུང་ས་ཚང་མ་ལ་ལྟ་ནས་དེ་ནས་གི་དེ་གི་གནད་དོན་ཐག་གཅོད་བྱེད་དགོས་ཡ་དེ། ནམ་རྒྱུན་མ་གཞི་གནད་དོན་ཐག་གཅོད་བྱེད་སྟངས་ལ་དགོས་ངེས་ཀྱི་བསམ་བློ་གཏོང་སྟངས་ཤིག་རེད། འདིའི་ནང་ལ་དེ་ག་རང་གསུངས་ཡོད་རེད། ད་གང་འདུལ་བ་གི་སྐབས་སུ་དང་པོ་ནས་རྦད་དེ་ཁོ་རང་100%ཚང་མ་ལ་ཆ་སྙོམས་དང་བཀག་མི་བཞག་པའི་རྒྱུ་མཚན་གཉིས་ཡོད་རེད། གཅིག་དེ་གང་རེད་ཟེར་ན། མཐའ་གཅིག་ཏུ་གཅིག་དེ་འདྲའི་གི་ཕྱིའི་གི་ད་ཀུན་སྤྱོད་ཀྱི་ཕྱོགས་ནས་ནི་དེ་འདྲའི་གི་ཅིག་ཤ་མི་ཟ་བ་ཅིག་མི་བྱེད་མི་བྱེད་ཟེར་བ་དེ་རྐྱང་པ་དེ་ཤུགས་ཆེན་པོ་ཆགས་པ་ཡིན་ན། དེ་ནི་དེ་གི་སྟེང་ལ་མངོན་པའི་ང་རྒྱལ་བྱས་ནས་ནི་གཞན་པ་དེ་ཚོ་ད་དཔེར་ན་ཀུན་སྤྱོད་ཡག་པོ་དགོས་རེད། ཀུན་སྤྱོད་ཡག་པོ་དགོས་རེད་ལབ་འདུག་དེང་སང་མང་པོ་ཀུན་སྤྱོད་ཡག་པོ་དགོས་ངེས་པ་ངེས་ཅན་རེད། ཡིན་ན་ཡང་ཀུན་སྤྱོད་ཡག་པོ་རྐྱང་རྐྱང་བཤད་བཞག་པ་ཡིན་ན་ཡང་ཕྱི་ཚུལ་རིང་ལུགས་པ་ཟེར་བ་དང་དེང་སང་དེའི་སྟེང་ཕར་འགྲོ་ཡག་ཉེན་ཁ་འདུག་བ། འོ་དེ་དང་གཅིག་པ་རེད། དེ་འདྲ་ཡིན་ནི་སྐལ་བ་ཡོད་ཀྱང་དེ་དག་ལ་ཆགས་པས་བསྟན་པ་ལ་འཇུག་ཡིན་ན་ཀུན་སྤྱོད་ཁོ་ནས་གྲོལ་གི་རེད་པས་ཟེར་ན་གྲོལ་གི་མ་རེད་བ། འོ་དེ་འདྲ་ཡིན་དུས་བསྟན་པ་ལ་འཇུག་པ་དེ་ལྡོག་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་འདི་གི་དགོངས་གཞི་དགོས་པ་ཚང་མ་དེ་ཕར་བཀྲལ་ཡོང་བ་ཡིན་ན་གནད་དོན་དེ་གཅིག་གི་སྟེང་ན་འགྲོ་གི་ཡོད་རེད། གནད་དོན་གཅིག་གི་འགྲོ། གསང་སྔགས་ཀྱི་སྐབས་སུ་ཡང་ད་དེ་འདྲ་མང་པོ་ཞེ་པོ་ཡོད་རེད། ད་གསང་སྔགས་ཀྱི་སྐབས་སུ་ངས་དེ་གི་འདི་ལ་དེ་གི་ལུང་དྲངས་པ་ཡིན་ན་ཡང་མང་པོ་དྲངས་ཡ་འདུག་ད་ཡིན་ན་འདི་གནས་སྐབས་དེ་ཅིག་དྲངས་མ་དྲངས་ཕལ་ཆེར་ཅིག་མི་འདུག་འཇམ་དཔལ་གྱིས་བསྟན་དོན་མདོར་བསྟན་པ་ལ་སོགས་པ་ད་དེ་མཁས་པ་རྣམས་ཀྱིས་མང་པོ་ཅིག་དེ་ནམ་རྒྱུན་དེ་གི་དྲངས་གི་ཡོད་རེད། དེ་བཞིན་དུ་ནི་ད་རྣམ་གསུམ་དག་པའི་ཤ་ཡོད་མེད་ལའང་དཔེར་ན་ད་ལྟ་བསླབ་བཏུས་ཀྱི་ནང་ལ་ལང་ཀར་གཤེགས་པའི་མདོ་དྲངས་དུས་ད་རྣམ་གསུམ་དག་པའི་ཤ་རྣམས་ནི་མ་བརྟགས་པ་དང་མ་བླངས་དང་མ་བསྐོལ་མ་སྤོང་བ། ད་རེས་མ་བསྐོལ་བ་ཡང་ཡོང་མེད་པའི་དེ་བའི་ཤ་ནི་མི་ཟ་གོ་ཟེར་བ་འདྲ་བོ་དང་། དེ་ནི་མྱང་འདས་ཆེན་པོ་གི་མདོ་ཡང་ནང་ལ་ཡང་དེའི་སྐོར་མང་པོ་ཅིག་མར་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ངས་མཐའ་མ་དེ་ལ་མར་སྡོམ་འདྲ་བོ་ཞིག་བརྒྱབ་ན་ག་རེ་ཞུ་གི་ཡོད་ཟེར་ན། ད་དེ་ཤ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་ཆེན་པོ་གི་དབང་དུ་བཏང་ན་ཨ་ནི་ཤ་དེ་གནང་ཡོད་མ་རེད། དེ་འདྲ་ཡིན་དུས་ཀྱི་ད་ཤ་དེ་ད་མ་ཟོས་ན་ཡག་པོ་རེད་ཟེར་དེ་རེད། ད་གལ་ཏེ་ཤ་ཟ་གཏན་ནས་དེ་གི་ཤ་སྤང་མི་འདོད་མཁན་ཅིག་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་པའི་སྐལ་བ་མེད་པ་རེད་པས་ཟེར་ན་ག་བ་ག་བ་དེ་མ་རེད། དེ་ངས་ཅིག་ཤེས་དགོས་ཀྱི་རེད། དཔེ་ཆ་བཞག་པ་ཡིན་ན། རྒྱལ་པོ་ལ་གདམས་པའི་མདོ་མ་རེད་པས། གཅིག་གི་ནང་ལ་ཁོས་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་བསམ་གྱི་འདུག་ཡིན་ན་ཡང་ད་ཅིག་སྡིག་པ་མང་པོ་ཅིག་སྤོང་ཐུབ་ཀྱི་མི་འདུག་ག་རེ་བྱེད་དགོས་རེད་གསུངས་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་འགྲོ་ཡང་རུང་འགྲེང་ཡང་རུང་འདུག་ཀྱང་རུང་ཨ་ནི་བྱང་ཆུབ་ཀྱི་སེམས་དེ་མ་བརྗེད་པ་ཞིག་གྱིས་གསུངས་ནས་སྨོན་པའི་བསླབ་བྱ་དེ་གི་བྱང་ཆུབ་ཀྱི་སེམས་མར་སྤོང་བ་ཡིན་ན་ག་རེ་ཡིན་དགོས་ན། མདོར་ན་སྨོན་པ་སེམས་བསྐྱེད་ཀྱི་སྐོར་ནས་མར་གསུངས་ཡོད་རེད་བ། དེ་བཞིན་དུ་ནི་ང་ཚོ་གི་ནམ་རྒྱུན་ཕར་ལྟ་བ་ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་གི་བསླབ་བྱ་གི་ནང་ལ་ད་ལྟ་འདི་རྩ་ལྟུང་18། ཉེས་བྱས་ཕྲ་བ་46་ཟེར་བ་འདྲ་བོ་མང་པོ་ཡོད་ཅིག་ཡོད་རེད། ད་ང་ཚོ་ལ་མང་པོ་ཅིག་བརྩི་ཡང་ཤེས་ཀྱི་ཡོད་མ་རེད། གསུང་ད་ག་བ་ག་བ་རེད། ཡིན་ན་ཡང་ད་མ་མཐའི་གི་ཅིག་ག་རེ་ཟེར་དགོས་ར། གཞི་རྩ་འདྲ་བོ་ཞིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་ལ་གུས་པ་ཡོད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་དུ་བླངས། ཨ་ནི་ཅིག་དེ་འདྲའི་བྱང་ཆུབ་ཀྱི་སེམས་ལ་ཡར་ཅིག་དེ་འདྲའི་གི་ཅིག་སོ་སོ་གི་སེམས་བཏང་ནས་ཅིག་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བ་དེ་འདྲ་བོ་ཅིག་གི་ཐོག་ནས་འགྲོ་བ་ཡིན་ན། ད་བྱང་ཆུབ་སེམས་དཔའ་ད་ཡིན་ན་མིན་ན་གང་ཞིག་དེ་ད་ཡིན་ཆོག་གི་ཡོད་རེད། ད་དེ་གི་མིང་དོན་གནས་འགྱུར་བ་ཕན་ཡོན་བཤད་དེ་ཁྱེད་རང་བྱང་ཆུབ་སེམས་དཔའ་རེད་གསུང་གི་ཡོད་རེད་བ། སྨོན་འཇུག་གི་སེམས་ཀྱི་རྒྱུད་ལ་ལྡན་ན་དེ་འདྲ་ཡོང་གི་ཡོད་རེད། དེ་ནས་ནི་ད་གལ་ཏེ་ཡིན་ན་ད་ཤ་ཟ་སྤང་མ་ཐུབ་པ་ཡིན་ན་ཡང་ཡང་ད་དེ་ཉ་སྟོང་ཚེས་བརྒྱད་འདྲ་བོ་དང་དེ་འདྲ་ལ་ཤ་མི་ཟ་རྒྱུ། ཨ་ནི་ཤ་ཉུང་རུ་གཏང་རྒྱུ། འོ་ད་དེ་འདྲའི་འདྲ་བོ་བྱེད་ཆོག་གི་ཡོད། དེ་འདྲ་བྱེད་ཆོག་ཡོད། ད་དེ་གང་ཡང་མ་ཐུབ་པ་ཡིན་ན་ཡང་གང་ལྟར་ཡང་སོ་སོ་གི་ནམ་རྒྱུན་གྱི་ཁ་ཏོན་དགེ་སྦྱོར་དང་སོ་སོ་གི་ད་ལྟའི་ཆ་ལ་ཅིག་དགའ་མོས་དང་ཅིག་གོམས་གཤིས་ཀྱི་ཐོག་ནས་ནི་གང་གི་ཕྱོགས་ལ་ཅིག་ཡག་པོ་ཡོང་གི་འདུག་དཔེར་ན་དེ་རེད། ད་ཁ་ཤས་འདྲ་བོ་ཡིན་ན་དཔེ་ཆ་ཁྱོན་ནས་ལྟ་མི་ཐུབ་མཁན་ཡོད་རེད། དེ་འདྲ་བོ་ཡིན་ན་ད་འདོན་མ་འདོན་ཡག་ག་བོ་ཡིན་ན་ཁོ་རང་འདོན་པ་དེ་མ་ཎི་ཐོན་མ་ཎི་རྐྱང་རྐྱང་ཐོན་རེད་བ། ཁ་ཤས་ནི་ད་ང་ད་ནི་དེ་ཉམས་ལེན་བྱེད་ར་དེ་གི་འདོན་པ་འདོན་ཡག་ལ་བྱེད་ར་གོམས་གི་མི་འདུག་ད་ཡིན་ན་དཔེ་ཆ་ལྟ་དགའ་བོ་ཡོད་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ཐོས་བསམ་གྱི་ཕན་ཡོན་མང་པོ་ཅིག་གསུངས་ཡོད་དུས་དེ་ནི་དེ་ཚོ་ཡང་དགེ་བ་ཡིན་པ་རང་བསམ་བློ་བཏང་། ཁ་ཤས་ཀྱིས་ད་དེ་མིན་ན་ཡང་ང་རང་གི་མདོར་ན་ཅིག་དཔལ་འབྱོར་དེ་ཚོ་ཡོད་ངེས་ཡང་ཅིག་ཡར་མཆོད་མར་སྦྱིན་ལ་སོགས་པ་དགེ་རྩ་དེ་ཚོ་སྒྲུབ་གི་ཡིན་བསམ་ན་དེ་ཡང་བྱེད། མདོར་ན་འདྲ་མི་འདྲ་བྱེད་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་རྡོག་རྡོག་འདྲ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཐབས་བརྒྱ་ཇུས་སྟོང་གི་སྒོ་ནས་ཨ་ནི་དགེ་བ་ཟེར་བ་དེ་སྣ་མང་པོ་ཞིག་ནས་སྒྲུབ་ཡ་ཡོད་དུས་ཡིན་གཅིག་མིན་གཅིག་གི་དེ་གི་དེ་ཤ་ཟ་མ་ཟ་རྐྱང་པ་གི་ཐོག་ནས་ ཨ་ནི་དགེ་བ་སྒྲུབ་མཁན་ཡིན་མིན་གྱི་ཅིག་ཁ་ཚོན་ཆོད་ཡག་ཡ་རོ་དེ་འདྲའི་གང་ཡོད་མ་རེད། ཡིན་ན་ཡང་སྤྱི་ཚོགས་དང་ང་ཚོ་གི་འཚོ་བའི་ཁྲོད་ན་ཡང་དམར་ཟས་དེ་དེང་སང་ཤུགས་ཡ་ཆེན་པོ་ཞིག་ཡིན་པ་བྱས། ཡང་དེ་གི་མིའི་ལྟ་སྟངས་ཡིན་ན་སོ་སོའི་སེམས་ནང་ཡིན་ན་ཡང་གཞན་དང་མ་འདྲ་བ་དེ་ད་ལྟ་དེ་ག་རེ་ཡིན་ན་བསམ་ནས་དོགས་པ་ཞིག་གི་ནང་པ་ཅིག་ཡིན་པའི་ཆ་ནས་ཅིག་མ་བདེ་བདེ་ཞིག་ག་ཡོད། ད་དུས་འདི་གི་རྒྱབ་ལྗོངས་རྒྱུ་མཚན་དེ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་རེད། དེ་འདྲ་རེད། ད་སྔ་ཇོ་ཡིན་ན་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་བོད་ལ་ས་མཐོ་ཡིན་པའི་རྒྱུ་མཚན་རེད་ཟེར་བ་འདྲ་བོ་དང་། དེ་གི་དེ་ཚོད་མ་མེད་ཙང་ཟེར་བ་འདྲ་བོ་དང་། ཆུང་ཆུང་ནས་གོམས་ཙང་ཟེར་བ་དེ་འདྲ་ཡོད། ད་དེང་སང་དེ་འདྲ་ཞེ་དྲག་འགྲོ་གི་ཡོད་མ་རེད། འགྲེལ་བཤད་ཚང་མ། ཁྱད་པར་དུ་དཔེར་ན་ང་ཚོ་གཟུགས་པོ་འཕྲོད་མི་འཕྲོད་ཟེར་ན་ཡང་། དང་པོ་ང་ཚོ་འདི་ཡོང་མཁན་དེ་ཚོ་མང་ཆེ་བ། ཁྱད་པར་དུ་ཨོ་སི་ཁྲུ་ལི་ཡ་ཡོང་མཁན་དེ་ཚོ་མང་ཆེ་བ་འདི་ན་གཡག་ཤ་དང་ད་དེ་གི་དེ་ལུག་ཤ་ཡག་པོ་ཡོད་རེད་བ། དང་པོ་ཞེ་པོ་ཅིག་ད་ཕ་ཡུལ་ལ་ཕར་སླེབས་སོང་བ་ནང་གི་ཟ་ཟ་ཟ། ཨ་ནི་ཟ་ནས་ལོ་ཁ་ཤས་རྗེས་ནས་དེ་ནས་ད་རིམ་གྱིས་རིམ་གྱིས་ཡེ་ཝན་ཚང་མ་གི་ཡང་དེ་ཙམ་ཟ་གི་མེད་པ་དང་། ད་མཚམས་མཚམས་ད་ཤ་ཟག་མ་ད་ཚང་མ་ཟ་གི་རེད་ཨ། ཡིན་ན་ཡང་ད་ཡང་ཅིག་གི་སོ་སོ་གཟུགས་པོ་གི་གནས་སྟངས་གི་ཡང་ཡར་ཚོར་ཡོང་དུས་མང་ཆེ་བ་གི་བོད་པ་ཡིན་ཀྱང་ད་ཉུང་རུ་བཏང་བ་དེ་གཟུགས་པོ་ལ་ཡག་འདུག་བསམ་གི་ནི་མ་གཏོགས། ང་ཆུང་ཆུང་ནས་ཤ་ཟ་བ་དེ་མང་པོ་ཡིན་ཙང་ག་ཚོད་ཟ་ན་དེ་ཚོད་དེ་ངའི་དེ་གི་གཟུགས་པོ་དེ་ཡག་རུ་འགྲོ་གི་འདུག་བསམ་མཁན་དེ་རྩ་བའི་ཆ་ནས་ཉུང་རུ་འགྲོ་གི་ཡོད། ད་ཡང་དེ་གང་ཟག་ཁ་ཤས་དེ་འདྲ་ཡོད་རྒྱུ་རེད་ཨ། དེ་འདྲ་ཡིན་དུས་ང་ཚོ་གི་འཕྲོད་བསྟེན་གི་ངོས་ནས་ཡིན་ན་འདྲ། མིའི་ལྟ་སྟངས་ཅིག་ཚེ་སྲོག་འདྲ་མཉམ་གི་འདུ་ཤེས་གི་བསམ་བློ་གི་ངོས་ནས་ཡིན་ན་འདྲ། ནང་པ་ཅིག་ངོས་ནས་ཡིན་ན་འདྲ། དམར་ཟས་ཉུང་རུ་བཏང་ཡ་དེ་ཡག་པོ་རེད། ད་ཡིན་ན་མི་ཞིག་གིས་ཁྱོད་ལ་ཆོག་མི་ཆོག་ཟེར་ཡ་དང་། ཡང་ང་ཚོ་སོ་སོ་གི་ཅིག་དམར་ཟས་ཟ་གི་མེད་པ་རྒྱུ་མཚན་འདི་བྱས་ནས་དམར་ཟས་ཟ་མཁན་ལ་དམིགས་བསལ་གི་ཅིག་དེ་གི་དེ་ཀུན་སྤྱོད་ཀྱི་ངོས་ནས་མཐོང་ཆུང་ཁྱད་གསོད་དང་བརྙས་བཅོས་དང་གཞན་ལ་དེ་འདྲའི་གི་ཅིག་གང་ཡང་ཆོག་གི་མ་རེད། གང་ཟེར་ན་མི་ཟེར་བ་དེ་མ་གཞི་ཁོ་རང་མཛུབ་མོ་ལྔ་གི་གྲངས་ཀ་རེད། ནང་པ་ཡིན་པ་དང་ཆོས་པ་ཡིན་པ་ཙམ་ཞིག་གི་རྒྱུ་མཚན་འདི་བྱས་ནས་ཁྱོད་རང་འདི་འདྲ་ཅིག་ཡོང་དགོས་ཡོད་ཟེར་མིས་མི་ལ་ཚ་གི་དེ་རང་བཞིན་ཚང་མ་ལ་འཇོག་ཆོག་གི་མ་རེད་ལ་འཇོག་ཐུབ་གི་ཡང་མ་རེད། འོ་ད་དེ་དཔེ་གནད་འགག་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཞོར་ལ་མར་ཞུས་བཞག་པ་རེད། ཨ་ནི་དེ་བཞིན་མཇུག་ལ་དེ་ནི་ད་ཐེངས་ག་རེ་ཡིན་ན། འོ་རེད། དེ་ང་ཚོ་གི་དེང་སང་ཡིན་ན་ཅིག་བོད་པ་ཞིག་ཡིན་ན་ཅིག་ཡ་ཆུ་གནས་འདྲ་བོ་དང་ཆུ་ནང་གི་ཉ་ཆུང་ཆུང་དེ་འདྲ་དང་འབུ་དང་ད་རྒྱ་དེ་ཚོ་ནང་བཞིན་བྱས་ནས་ད་ང་ཚོ་གི་དེ་གི་ཅིག་ཉ་འདྲ་བོ་ཡིན་ན་ཕྱེད་ཀ་ཚོས་ཡོད་པ་ཕྱེད་ཀ་གསོན་པོ་ཡིན་པ་དེ་འདྲའི་ཟ་ཡ་ལ་སོགས་ད་དེ་འདྲའི་འདུག་བ། ད་དེ་གཞོན་སྐྱེས་ཡིན་ན་ཕ་མ་གི་ཕར་ཅིག་སློབ་གསོ་འདྲ་རྒྱབ་དེ་བྱས་ན་ད་ཉུང་རུ་བཏང་ན་ཡག་པོ་ཡོད་རེད་བསམ་འདུག་གང་རེད་ཟེར་ན། སྡིག་པ་ཡིན་ན་འདྲ་དགེ་བ་ཡིན་ན་འདྲ་ཁོ་མང་ཉུང་གི་སྟེང་ནས་སྒོར་མོ་དང་གཅིག་པ་རེད། ད་ཁོ་རང་ང་ཚོ་གི་དེ་ཡིད་ཆེས་མཁན་གཅིག་ཡིན་ན་ཟེར་འདྲ། དེ་འདྲ་ཡིན་དུས་དཔེར་ན་སྲོག་གཅིག་བཅད་ན་སྡིག་པ་གཅིག་གི་མང་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་མདོར་ན་དེ་གི་ག་ཚོད་སོ་སོ་གི་ཤ་ཟ་ཡ་གི་སྲོག་དེ་དེ་ཚོ་ཉུང་བར་བཏང་ཐུབ་པ་ཡིན་ན་དེ་ཡང་ཁོ་དགེ་བ་རེད་བ། དེ་འདྲ་ཡིན་དུས་གི་ད་སྡིག་པ་ཆུང་ངུ་ཙམ་ལ་ཡང་མི་གནོད་སྙམ་དུ་ཉེས་མི་བྱ། སྡིག་པ་ཆུང་ངུ་ཡིན་ན་ཡང་མར་ཉུང་བར་བཏང་དགོས། དགེ་བ་ཆུང་ཆུང་ཡིན་ན་ཡང་མི་ཕན་སྙམ་དུ་ཡང་ཉེས་རྒྱུ་མ་རེད། ཡར་ཆེར་བཏང་དགོས་རེད་གསུངས་མདོ་གི་ནང་གསུངས་འདུག་བ། འོ་དེ་འདྲ་བོ་ཡིན་དུས་ང་ཚོ་གི་མ་མཐའ་ཡང་ང་ཚོ་སྲོལ་རྒྱུན་གི་སྟེང་ལ་ཉ་དང་ད་ཅིག་ཁྱད་པར་དུ་དེང་སང་སྡིག་སྲིན་དང་། འོ་ད་དེ་ནོ་ཞེ་སྡང་སོགས་ཤོད་ཅིག་ཟ་ཡ་འདུག་བ། མང་པོ་ཞིག་ཟ་ག་ན་དེ་ཚོ་མ་མཐའ་ཡང་ཅིག་ཟ་ཡ་གི་གོམས་གཤིས་མེད། ཕ་མས་མེད་དེ་ཕ་མ་དེ་ཚོ་དང་ཕ་ཚོ་ང་ཚོ་གི་ལྟ་སྟངས་གི་ཐོག་ནས་ཡང་ད་དེ་བོད་པ་ཅིག་ཡིན་ན་ཡག་པོ་མི་འདུག་བསམ་ཡ་འདྲ་བོ་ཅིག་ཡོད་བསྡད་པ་ཡིན་ན་མི་དེ་ཚོ་རང་བཞིན་གི་འཛེམ་ཡོང་གི་འདུག་བ། འདི་ཚོ་ཡང་ག་ལེ་ག་ལེ་ཡིན་ན་ཕན་ཐོགས་ཡོད་པའི་གི་དེ་འདྲའི་གི་ཡང་ལྟ་སྟངས་ཅིག་རེད། དེ་འགྲིག་གི་རེད། ད་དེ་ཡིན་དུས་ནམ་རྒྱུན་གོམས་གཤིས་ཡོད་པ་དེ་ཚོ་སྤང་མ་ཐུབ་ན་དེ་རེད། ད་དགེ་བ་སྡིག་པ་ཟེར་བ་དེ་མཐའ་གཅིག་ཏུ་བྲིས་བཏུབ་པ་ནང་བཞིན་བྱས་ནས་འདི་ཆོག་འདི་མི་ཆོག་ཟེར་ས་མཚམས་ཟིན་གི་མ་རེད། མི་ཟིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་སེམས་ཅན་གྱི་ཁམས་དང་དབང་པོ་བསམ་གྱིས་མི་ཁྱབ་པ་ལ་ཆོས་བསམ་གྱིས་མི་ཁྱབ་པ་གསུང་དགོས་པའི་རྒྱུ་མཚན། ང་ཚོ་ཡང་ད་དུང་འཁོར་བའི་ནང་ན་ཡོད་པའི་རྒྱུ་མཚན་ཚང་མ་དེ་འདྲ་རེད་བ། དེ་འདྲ་ཡིན་དུས་དེ་ཅང་ལབ་ཡ་ཡོད་མ་རེད། ཡོད་མ་རེད་དེ། གང་ལྟར་ཡང་རྦད་དེ་ཁོ་རང་རྒྱ་ཡན་དུ་བཏང་བཞག་པ་ཡིན་ན་ད་དུང་མངོན་པའི་ང་རྒྱལ་བྱས་ནས་དཔེ་མི་སྲིད་པ་ཅིག་སོ་སོ་གི་འཇོན་བཞག་པ་ལྟ་བུ་ཅིག་ལ་བརྩིས་ནས་ངས་ཤ་ཟ་གི་ཡོད་ད་ཟེར་ཞེས་མར་བཤད་བཞག་པ་ཡིན་ན་ད་དེ་ཅང་ཕལ་ཆེར་ཅིག་ངོམ་ཡ་ཞིག་ཏན་ཏན་ཡིན་ས་མ་རེད། ཡང་དགེ་སྡིག་གི་ངོས་ནས་བསམ་བློ་བཏང་ན་ཡང་ཅིག་དེ་འདྲའི་གི་ཅིག་སྡིག་པ་དེ་ཚོ་ལའང་ཅིག་ངོ་སོ་འདྲ་བོ་ཅིག་བྱས་ནས་དེ་འདྲའི་བྱས་ནས་ཁྱད་གསོད་ཀྱི་སྒོ་ནས་སྡིག་པ་བྱས་པ་ཡིན་ན་སྡིག་པ་དེ་ཁ་ན་མ་ཐོ་བ་ཆེན་པོ་ཡིན་པ་དང་རེད་བ། ནི་ཕངས་འགྱོད་པའི་སེམས་དང་ཅིག་དེ་འདྲའི་གི་ཐོག་ནས་བྱས་པ་ཡིན་ན་དེ་ནི་སོ་སོ་ད་ངས་སྤང་ཐུབ་ཀྱི་མི་འདུག་དགོངས་དག་ད་དེ་འདྲའི་རེད་དང་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་འདྲ་བཏོན་བཤགས་སྡོམ་བྱེད་ཕྱིར་ཟ་ཕྱིར་ཡིན་ན་སྡིག་པ་དེ་དཔེ་ཆུང་དེ་ཁྱད་པར་ཡོད་རེད། ད་ཐབས་ལ་མཁས་པའི་དྲིན་ལན་གསབ་པའི་མདོ་གི་ནང་ན་སངས་རྒྱས་ཀྱིས་དེའི་སྐོར་དེ་དཔེ་ཞིབ་ཆ་གསུངས་འདུག་རྣམ་པ་ཚང་མས་གཟིགས་རོགས། བཀྲ་ཤིས་བདེ་ལེགས།